ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། ཐབས་མཁས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། དེ་ལ་འདིར་གང་ཞིག་ཞུ་བར་བྱ་བའི་དམ་པའི་ཆོས་ཀྱི་རིམ་པ་ནི། སྐབས་སུ་བབ་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ། དེ་ལ་ཡང་ཚིགས་བཅད་ཀྱི་དབང་དུ་བཏང་ན་ཚིགས་བཅད་33པ་ཡན་ཆད་གོང་དུ་ཞུས་གྲུབ་ནས་ཚིགས་བཅད་34པ། རབ་དབྱེ་གི་དབང་དུ་བཏང་ན་རབ་དབྱེ་11པ་འཇུག་པའི་ཆེད་དུ་སྨོས་པ། དེ་ལ་ཡང་ནང་གསེས་ཀྱི་ས་བཅད་བརྒྱད་ཡོད་པའི་ནང་ནས་བདུན་པ་སངས་རྒྱས་ཀྱི་ཞིང་མངོན་པར་སྒྲུབ་པ་ལ་འཇུག་པའི་ཆེད་དུ་སྨོས་པ། དེའང་ཤོ་ལོ་ཀ་གཅིག་གང་ཡང་དུས་གསུམ་དག་གི་ཞིང་བཀོད་པ། དེ་དག་རྡུལ་གཅིག་སྟེང་དུ་མངོན་པར་སྒྲུབ། དེ་ལྟར་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་རྣམས་ཀྱི་ཞིང་རྣམས་བཀོད་ལ་འཇུག་ཟེར། འོ་ད་དེ་ཤོ་ལོ་ཀ་གཅིག་དེ་གི་དོན་དག་ག་རེ་བསྟན་གྱི་ཡོད་རེད་ཟེར་ན། སངས་རྒྱས་ཀྱི་ཞིང་མངོན་པར་སྒྲུབ་པ་ལ་འཇུག་པའི་ཆེད་དུ་སྨོས་པ་བསྟན་གྱི་ཡོད། ད་སངས་རྒྱས་ཀྱི་ཞིང་མངོན་པར་སྒྲུབ་པ་ཟེར་དུས་སངས་རྒྱས་ཀྱི་ཞིང་སྒྲུབ་པའི་གི་ཆེད་དུ་སྨོན་གྱི་ཡོད། ད་ཤོ་ལོ་ཀ་ཡི་དབང་དུ་བཏང་ན། གང་ཡང་དུས་གསུམ་དག་གི་ཞིང་བཀོད་པ། དེ་དག་རྡུལ་གཅིག་སྟེང་དུ་མངོན་པར་སྒྲུབ་ཟེར། དང་པོ་དེ་གི་བརྗོད་བྱ་མདོར་བསྡུས་པ་ཅིག་ད་དོན་དག་ཁྱབ་ཆུང་ཆུང་ཅིག་གི་ཐོག་ནས་གསུངས། དེ་ལྟར་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་རྣམས་ཀྱི་ཞིང་རྣམས་བཀོད་ལ་འཇུག་ཟེར་དུས། ཨ་ནི་ཆ་ཚང་ལ་ཁྱབ་ཆེ་བའི་སྒོ་ནས་མར་བསྟན་གྱི་ཡོད། ད་དེའི་སྐབས་སུ། དོན་དག་ལ་ཁ་སང་གོང་དུ། རྡུལ་གཅིག་སྟེང་ན་རྡུལ་སྙེད་ཞིང་རྣམས་ཏེ། ཞིང་དེ་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་སྤྱོད་ཅིང་བལྟ་བར་བགྱི། དེ་ལྟར་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་རྣམས་ཟེར་ནས་ཤོ་ལོ་ཀ་རྣམ་པ་གཉིས་ཡོད་པ། འོ་དེ་གི་དོན་དག་དེ་དང་ད་ལྟ་ཤོ་ལོ་ཀ་གཅིག་པོ་དེའི་དོན་དག་བསྟན་ཚུལ་གཉིས་དེ་གཅིག་པ་ཆགས་བསྡད་ཡོད་རེད། དོན་དག་ད་དོན་དག་གཙོ་བོ་ཟེར་ན་ཡང་འདྲ། ད་དོན་དག་སྤྱི་ཡོངས་ཀྱི་སྤྱི་ཁོག་དེ་གཅིག་པ་ཆགས་བསྡད་ཀྱི་ཡོད། ཡིན་ན་ཡང་རྦད་ཁོ་རང་གཅིག་པ་གཅིག་རྐྱང་རེད་པས་ཟེར་ན། ད་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་མ་རེད། གཅིག་པ་གཅིག་རྐྱང་ཆགས་ན་ཁ་སང་གོང་དུ་གཅིག་གསུངས། དེ་ལ་གཅིག་གསུངས་ན། དེ་ནི་བསྐྱར་ཟློས་ཡང་ཟློས་འདྲ་བོ་ཅིག་ཡང་ཆགས་འགྲོ་གི་རེད་བ། དེ་ཡིན་པ་སོང་ཙང་། སྤྱི་ཁོག་དེ་གཅིག་པ་གཅིག་རྐྱང་རེད། གང་གསུངས་འདུག་གང་ཡང་དུས་གསུམ་དག་གི་ཞིང་བཀོད་པ། དེ་དག་རྡུལ་གཅིག་སྟེང་དུ་མངོན་པར་སྒྲུབ་ཟེར་གྱི་འདུག་བ། རྡུལ་གཅིག་གི་སྟེང་དུ། ད་ཁ་སང་རྡུལ་གཅིག་སྟེང་དུ་རྡུལ་སྙེད་ཞིང་རྣམས་ཏེ་ཟེར་ནས་ཁ་སང་གོང་དུ་ཞུས་ཡོད་རེད་བ། རྡུལ་གཅིག་གི་སྟེང་དུ་སངས་རྒྱས་ཀྱི་རྡུལ་ཇི་སྙེད་ཅིག་ཡོད་པའི་དེ་སྙེད་ཀྱི་གྲངས་དང་མཉམ་པའི་སངས་རྒྱས་ཀྱི་ཞིང་ཁམས་དེ། མར་ལྟ་ཐུབ་པ་ཞིག་གི་ཆེད་དུ་སྨོན་ལམ་བརྒྱབ་པ་རེད་བ། དེ་ནང་བཞིན་བྱས་ནས་ད་ལྟ་སྐབས་སུ་བབ་པའི་རྡུལ་གཅིག་གི་སྟེང་དུ་ག་རེ། གང་ཡང་དུས་གསུམ་དག་གི་ཞིང་བཀོད་པ། གང་ཡང་ཟེར་དུས་ད་སྤྱི་སྒྲ་རེད་བ། གང་ཡང་རུང་ཟེར། ད་སངས་རྒྱས་ཀྱི་ཞིང་ཁམས་ག་རེ་ཡིན་ན་ཡང་འགྲིག་གི་རེད་གསུངས། དུས་འདས་པའི་ཞིང་ཁམས་ཡིན་ན་ཡང་འགྲིག་གི་ཡོད་རེད། དུས་མ་འོངས་པའི་གི་ཞིང་ཁམས་ཡིན་ན་ཡང་འགྲིག་གི་ཡོད་རེད། དུས་ད་ལྟ་བའི་ཞིང་ཁམས་ཡིན་ན་ཡང་འགྲིག་གི་ཡོད་རེད། ག་རེ་ཡིན་ན་ཡང་འགྲིག་གི་ཡོད་རེད། དེ་ཡིན་པ་སོང་ཙང་མགོ་དེ་ལ་སྤྱི་སྒྲ་སྨོས་ནས་གང་ཡང་ཟེར་བ་རེད། དེ་ག་ནང་བཞིན་བྱས་ནས་སངས་རྒྱས་འོད་དཔག་མེད་ཀྱི་ཞིང་ཁམས་ཡིན་ན་ཡང་འགྲིག་གི་ཡོད་རེད། སངས་རྒྱས་ཚེ་དཔག་མེད་ཀྱི་ཞིང་ཁམས་ཡིན་ན་ཡང་འགྲིག་གི་རེད། ད་སངས་རྒྱས་ག་འདྲ་ཅིག་གི་ཞིང་ཁམས་ཡིན་ན་ཡང་འགྲིག་གི་ཡོད་རེད། དེ་ཡིན་པ་སོང་ཙང་གང་ཡང་ཟེར་དགོས་རྒྱུ་མཚན་དེ་རེད་བ། དུས་གསུམ་དག་གི་ཞིང་བཀོད་པ། ད་དུས་གསུམ་དག་གི་ཞིང་ཟེར། ད་དེའི་ཞིང་དེ་སངས་རྒྱས་ཀྱི་ཞིང་ཁམས་རེད། སངས་རྒྱས་ཀྱི་ཞིང་ཁམས་དེའང་དུས་གསུམ་གྱི་སངས་རྒྱས་ཀྱི་ཞིང་ཁམས། འདས་པའི་གི་སངས་རྒྱས་ཀྱི་ཞིང་ཁམས། མ་འོངས་པའི་གི་སངས་རྒྱས་ཀྱི་ཞིང་ཁམས། ད་ལྟ་བའི་གི་སངས་རྒྱས་ཀྱི་ཞིང་ཁམས་དེ་ལ་ག་རེ་ཟེར་དགོས་རེད། དུས་གསུམ་དག་གི་ཞིང་ཟེར། ད་དག་ཟེར་དུས་མང་ཚིག་རེད་བ། དུས་གསུམ་དེ་དག་གི་ཞིང་ཟེར། ད་དེ་འདི་བཙུགས་བཞག་རེད་མ་གཏོགས་དམིགས་བསལ་ཞུ་ཞུ་ཅིག་དོན་དག་རྒྱ་ཆེན་པོ་གོ་ཡ་གང་ཡང་ཡོད་མ་རེད། དོན་དག་ལ་དུས་གསུམ་གྱི་ཞིང་ཁམས་དེ་ནི་བཀོད་པ་ཟེར། བཀོད་པ་ཟེར་དུས་སངས་རྒྱས་ཀྱི་ཞིང་ཁམས་དེ་དག་གི་བཀོད་པ་དེ་ལ་ལབ་དགོས་རེད། བཀོད་པ་ཟེར་དུས་དབྱིབས་དང་ཁ་དོག་ད་རྒྱ་ཆེ་ཆུང་ལ་སོགས་པ་དེ་དག་ལ་བཀོད་པ་ཟེར་དགོས་རེད་བ། ཁང་པ་དེ་བཀོད་པ་ཡག་པོ་འདུག་བཀོད་ལེགས་པོ་འདུག་ཟེར། བཀོད་པ་མཛེས་པོ་འདུག་ཟེར་དུས་བཟོ་བཀོད་ཡག་པོ་འདུག་ཟེར་དུས་ད་ཁང་པ་དེ་གི་དབྱིབས་དང་ཁ་དོག་ལ་སོགས་པ་དེ་འདྲ་གི་ཞིག་དེ་ཡིན་དུས་སངས་རྒྱས་ཀྱི་དུས་གསུམ་གྱི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་དུས་གསུམ་གྱི་ཞིང་ཁམས། སངས་རྒྱས་ཀྱི་ཞིང་ཁམས་ཀྱི་བཀོད་པ་དེ་དག་ཟེར། བཀོད་པ་ག་འདྲ་ཅིག་ཡོད་པ་ཡིན་ན་ཡང་དེ་དག་ཟེར། ད་རྡུལ་གཅིག་གི་སྟེང་དུ། ད་རྡུལ་ཕྲ་རབ་གཅིག་གི་སྟེང་དུ། མངོན་པར་སྒྲུབ་ཟེར། ད་དེ་ད་ལྟ་སྐབས་སུ་བབ་པ་གཙོ་བོ་དེ་ད་ཁ་སང་གོང་གི་བརྗོད་བྱ་དེ་དང་མ་མཐུན་པ་གཙོ་བོ་ག་བ་ནས་སླེབས་ཡོད་ཟེར་ན། མངོན་པར་སྒྲུབ་ཟེར་ཡ་དེ་ནས་སླེབས་ཡོད་རེད། ད་རྡུལ་གཅིག་གི་སྟེང་དུ་རྡུལ་སྙེད་ཀྱི་སངས་རྒྱས་ཀྱི་ཞིང་ཁམས་ཡོད་པ་ཡིན་པ་དང་། རྡུལ་སྙེད་ཀྱི་སངས་རྒྱས་ཀྱི་ཞིང་ཁམས་ཀྱི་བཀོད་པ་དེ་དག་ཐམས་ཅད་ཡང་། དུས་གསུམ་གྱི་སངས་རྒྱས་ཀྱི་ཞིང་ཁམས་ཀྱི་བཀོད་པ་དེ་དག་ཐམས་ཅད་རྡུལ་གཅིག་གི་སྟེང་དུ་གྲུབ་པ་ཡིན་པ་དེ་གཅིག་པ་རེད་བ། ཁ་སང་གོང་དུ་རྡུལ་གཅིག་སྟེང་ན་རྡུལ་སྙེད་ཞིང་རྣམས་ཏེ་ཟེར་ཡ་དེ་དོན་དག་གཅིག་པ་རེད། ཡིན་ན་ཡང་ད་ལྟ་ག་རེ་ཟེར་ན་མངོན་པར་སྒྲུབ། ད་སོ་སོ་རང་ཉིད་ཀྱིས་མངོན་པར་སྒྲུབ་པར་བྱེད་ཀྱི་ཡིན། ཁ་སང་གོང་དུ་ག་རེ་རྡུལ་གཅིག་གི་སྟེང་དུ་རྡུལ་སྙེད་ཀྱི་སངས་རྒྱས་ཀྱི་ཞིང་ཁམས་འདི་ལ་ང་ལྟ་གི་ཡིན་ཟེར། གཙོ་བོ་ཕར་ལྟ་བའི་གི་ལྡོག་ཆ་ནས་གཅིག་པོ་ནས་བཤད་བཞག་ར། སོ་སོ་དམིགས་བསལ་གྱི་འདི་སངས་རྒྱས་ཀྱི་ཞིང་ཁམས་འདི་ཚོ་ཆ་ཚང་ཡང་རྡུལ་གཅིག་གི་སྟེང་དུ་ཚུར་གྲུབ་བཞག་པ་སྐད་ཆ་མ་ཡིན་པ་བྱས། ཕར་གྲུབ་ཡོད་པ་གཞི་བཞག་ཅིང་རང་བཞིན་གྱིས་ད་ཁོ་རང་གྲུབ་ཡོད་པ་གཞི་བཞག་བྱས་ནས་དེ་ལ་སོ་སོ་གི་མཇལ་ཁ་ཞུ་གི་ཡིན། ལྟ་གི་ཡིན་ཟེར་བའི་དོན་དག་རེད་བ། ད་ལྟ་ག་རེ་ངས་མངོན་པར་སྒྲུབ་ཀྱི་ཡིན་ཟེར་བའི་དོན་དག་ད་མངོན་པར་ཟེར་ན་རབ་ཏུ་ཤིན་ཏུ་ཟེར། ད་དེ་ཚིག་ཕྲད་ཅིག་གཅིག་པོ་ཅིག་རེད་བ། མངོན་པར་སྒྲུབ་ཟེར། ད་ངས་སྒྲུབ་ཀྱི་ཡིན་ཟེར། ད་འདི་སྒྲུབ་ཟེར་དུས་འདི་སྒྲུབ་པ་འདི་ལ་ད་སྒྲུབ་པ་ལ་འཇུག་པ་ཟེར་བ་རེད་ད། དེ་འཇུག་ཟེར་དོ། མངོན་པར་སྒྲུབ་པ་ལ་འཇུག་ཟེར་དེ་དོ། འདི་འཇུག་པ་དེ་མངོན་པར་སྒྲུབ་པའི་གི་ཆེད་དུ་ངས་འཇུག་གི་ཡིན། ད་མངོན་པར་སྒྲུབ་ཟེར་ཡ་དེ་ཡང་ད་ང་རང་ཚོ་གི་དེ་ག་ད་རྡུལ་གཅིག་གི་སྟེང་དུ་དུས་གསུམ་གྱི་སངས་རྒྱས་ཀྱི་ཞིང་ཁམས་ཀྱི་བཀོད་པ་ཐམས་ཅད་ཕར་ཤོང་བ་ཅིག་སྒྲུབ་དགོས་དགོས་ན་ད་དེ་དེ་ག་སུ་སྒྲུབ་གི་མ་རེད་བ། དེ་ལ་ཡང་སློབ་དཔོན་རྣམ་པ་ག་རེ་གསུངས། ད་རྫུ་འཕྲུལ་གྱི་སྟོབས་ཀྱིས་ཟེར་ནས། རྫུ་འཕྲུལ་གྱི་སྟོབས་ཀྱིས་རྡུལ་གཅིག་གི་རྩེ་མོ་ལའོ་ཟེར། མགོན་པོ་ཀླུ་སྒྲུབ་ཀྱིས་ཡང་གསུངས་རེད། སློབ་དཔོན་དབྱིག་གཉེན་གྱིས་ཡང་དེ་ག་རང་གསུངས་གནང་འདུག་བ། དེ་དུས། རྒྱ་མཚོ་དེ་དག་གི་རྡུལ་གཅིག་གི་སྟེང་ན་རྫུ་འཕྲུལ་གྱི་སྟོབས་ཀྱིས་མངོན་པར་བསྒྲུབ་པར་བྱ་ཞིང་ཟེར། ད་སོ་སོ་རང་ཉིད་ཀྱི་རྫུ་འཕྲུལ་གྱི་སྟོབས་ཀྱི་སྒོ་ནས་སོ་སོ་ད་ལྟ་ད་ཡོད་མ་རེད། ཡིན་ན་ཡང་འདི་སྨོན་ལམ་རེད་བ། དེ་དུས་མ་འོངས་པ་ལ་ང་ཡི་རྫུ་འཕྲུལ་གྱི་སྟོབས་ཀྱིས་སོ་སོ་རང་ཉིད་ལ་བྱང་ཆུབ་སེམས་དཔའི་གི་ཡོན་ཏན་རྫུ་འཕྲུལ་ལ་སོགས་པ་ཐོབ་ཡོང་དུས་འདི་རྫུ་འཕྲུལ་གྱི་སྟོབས་ཀྱི་སྒོ་ནས་ཨ་ནི་རྡུལ་གཅིག་གི་སྟེང་དུ་ཡང་དུས་གསུམ་གྱི་སངས་རྒྱས་ཀྱི་ཞིང་ཁམས་དེ་དག་ཐམས་ཅད་ངས་སྒྲུབ་ཐུབ་པ་ཅིག་བཀོད་ཐུབ་པ་ཅིག་རྡུལ་གཅིག་གི་སྟེང་དུ་ཤོང་ད། སངས་རྒྱས་ཀྱི་ཞིང་ཁམས་ཐམས་ཅད་བཀྲ་ལམ་མེ་སྒྲུབ་ཐུབ་པ་ཅིག་ངས་བསྒྲུབས་ནས་དེ་ག་རེ་བྱེད་ཀྱི་ཡིན་ཟེར་ན། དེའི་སྐབས་སུ་ག་རེ་ལ་འཇུག་གི་ཡིན་ཟེར་ན། ཨ་ནི་སེམས་ཅན་གཞན་རྣམས་ལ་སྟོན་པའི་གི་ཆེད་དུ་འཇུག་གི་ཡིན། སེམས་ཅན་གཞན་རྣམས་ལ་སྟོན་ནུས་པར་ཤོག་ཅིག་ཟེར་ནས་ད་དོན་དག་འདི་གོ་དགོས་རེད་གསུངས། ད་ཁ་སང་གོང་གི་རྡུལ་གཅིག་སྟེང་ན་རྡུལ་སྙེད་ཞིང་རྣམས་ཏེ། ཞིང་དེ་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། དེ་དག་བྱང་ཆུབ་སྤྱོད་པ་སྤྱོད་ཅིང་བལྟ་བར་བགྱི་ཟེར། འོ་འདི་དང་ད་ལྟ་གཉིས་པོ་འདི་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། ཁ་སང་གོང་འདི་སོ་སོ་ལྟ་ཡ་གི་གཅིག་ལྟ་བའི་གི་ཆེད་དུ་གཅིག་པོ་སྨོན་ལམ་རྒྱག་དགོས་རེད་བ། ལྟ་བའི་ཆེད་དུ་འཇུག་པ་གཅིག་པོ་ཅིག་བྱ་དོན། ད་ལྟ་ག་རེ་སོ་སོ་རང་ཉིད་ལྟ་བའི་ཆེད་དུ་འཇུག་པ་དེ་ཁ་སང་གོང་དུ་སྨོན་ལམ་བརྒྱབ་ཚར་ནས་སོ་སོ་རང་ཉིད་ལྟ་ཟིན་པའི་རྗེས་སུ་ད་མི་གཞན་པ་ལ་ཡང་གང་ཟག་གཞན་པ་ལ་ཡང་སྟོན་པའི་གི་ཆེད་དུ་སྨོན་ལམ་རྒྱག་གི་ཡོད། གཞན་ལ་སྟོན་པའི་ཆེད་དུ་ངས་འཇུག་ནུས་པར་ཤོག་ཅེས་གསུངས། སོ་སོ་གི་སངས་རྒྱས་ཀྱི་ཞིང་ཁམས་དེ་དག་ཐམས་ཅད་རྡུལ་གཅིག་གི་སྟེང་དུ་མཇལ་བ་ནང་བཞིན་བྱས་ནས་མི་གཞན་གྱིས་ཡང་དེ་ལྟ་བུ་མཇལ་བའི་ཆེད་དུ་ངས་སྟོན་ཐུབ་པར་ཤོག་གཞན་པ་ལ་ཡང་ངས་སྟོན་པའི་གི་ཆེད་དུ་རྡུལ་གཅིག་གི་སྟེང་དུ་རྡུལ་སྙེད་ཀྱི་སངས་རྒྱས་ཀྱི་ཞིང་ཁམས་ཐམས་ཅད་ངས་རྡུལ་གཅིག་གི་སྟེང་དུ་ཡང་མངོན་པར་བསྒྲུབ་བྱས་ནས་ཨ་ནི་སེམས་ཅན་གཞན་ལ་སྟོན་ནུས་པར་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད་ཟེར་ནས་ལོ་ཆེན་ཡེ་ཤེས་སྡེ་དང་། རྗེ་བཙུན་ཏཱ་ར་ནཱ་ཐ་གཉིས་ཀ་གིས་ཡང་གཙང་མ་གཙང་རྐྱང་གསལ་པོ་གསལ་རྐྱང་བྱས་ནས་འོ་དེ་འདྲས་གསུངས་ཡོད། ད་སློབ་དཔོན་རྣམ་པ་གིས་གསལ་པོ་གསུངས་ཡོད། མངོན་པར་སྒྲུབ་པ་ཟེར་ནས་དེ་ཚིག་ཅུང་ཟད་ཅིག་རྒྱས་པར་སྒྲུབ་པར་བྱ་ཞིང་ཟེར་ཡ་ཅིག་མ་གཏོགས་འདི་སྒྲུབ་ཟེར་ཡ་དེ་ག་རེ་གི་ཆེད་དུ་ཡིན་མིན་དེ་གསུངས་ཡོད་མ་རེད། ཡིན་ན་ཡང་ཁོང་རྣམ་པ་གཉིས་ཀྱིས་གཙང་མ་གཙང་རྐྱང་བྱས་ནས་ད་འདི་ལ་གོ་དགོས་རེད་གསུངས། དེ་ལྟར་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་རྣམས་ཀྱི་ཞིང་རྣམས་བཀོད་ལ་འཇུག་ད་དེ་གཅིག་པ་རེད། ད་ཡང་བསྐྱར་ཡང་བསྐྱར་འགྲེལ་བཤད་རྒྱག་མ་ད་འདི་ཚོ་ཁ་སང་གོང་དུ་མང་པོ་འགྲོ་ཚར་བ། ད་དེ་ལྟར། རྡུལ་གཅིག་གི་སྟེང་དུ་ཡང་དུས་གསུམ་གྱི་སངས་རྒྱས་ཀྱི་ཞིང་གི་བཀོད་པ་དེ་དག་ཐམས་ཅད་སོ་སོ་གིས་མངོན་པར་བསྒྲུབས་ནས་གཞན་ལ་སྟོན་པར་བྱེད་པ་དེ་ལྟར་དུ་བྱས་ནས་མ་ལུས་ཕྱོགས་རྣམས་ཐམས་ཅད་དུ། ད་ཁ་སང་གོང་དུ་ཞུས་པ་ནང་བཞིན་ད་དེ་ཕྱོགས་ཤར་ཕྱོགས་ལ་སོགས་པ་ཕྱོགས་རྣམས་ཨ་ནི་མ་ལུས་པ་ཐམས་ཅད་དུ་ཡང་། ད་ཕྱོགས་བཅུ་ཐམས་ཅད་དུ་ཡང་ཨ་ནི་ནམ་མཁའི་གར་ཁྱབ་ཀྱི་ཕྱོགས་རྣམས་ཐམས་ཅད་དུ་ཡང་རྒྱལ་བ་རྣམས་ཀྱི་ཞིང་རྣམས་བཀོད་ལ་འཇུག་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཞིང་ཁམས། ཞིང་ཁམས་རྣམས་ཀྱི་བཀོད་པ། ད་ལྟ་གོང་དུ་གསུངས་སོ། དུས་གསུམ་དག་གི་ཞིང་ཁམས་ཀྱི་བཀོད་པ་དེ་ལ་ཨ་ནི་ངས་འཇུག་གི་ཡིན། འཇུག་གི་ཡིན་ཟེར་དུས། ནམ་མཁའི་གར་ཁྱབ་ཀྱི་ཕྱོགས་རྣམས་མ་ལུས་པ་ཐམས་ཅད་ཀྱི་སྟེང་དུ། ཐམས་ཅད་དུ་ཡོད་པའི་རྡུལ་ཕྲ་རབ་རེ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 ་གི་སྟེང་དུ་ཡང་། རྡུལ་ཕྲ་རབ་ཐམས་ཅད་ཀྱི་སྟེང་དུ་ཡང་ཨ་ནི་དུས་གསུམ་གྱི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཞིང་ཁམས་ཀྱི་བཀོད་པ་དེ་མངོན་པར་སྒྲུབ་ཐུབ་པ་ལ་ངས་འཇུག་པར་གྱུར་ཅིག་ཟེར་ནས་ངས་འཇུག་ཐུབ་པར་ཤོག་ཟེར་ནས། འོ་ད་དེ་འདྲ་ཅིག་མངོན་པར་སྒྲུབ་པ་རྡུལ་གཅིག་གི་སྟེང་དུ། རྡུལ་སྙེད་ཀྱི་སངས་རྒྱས་ཀྱི་ཞིང་ཁམས་དེ་ཆ་ཚང་ཡང་སྒྲུབ་བྱས་ནས་དེ་གཞན་ལ་ངས་སྟོན་ཐུབ་པར་ཤོག་སྟོན་ནུས་པར་གྱུར་ཅིག་ཟེར་ནས། གཞན་ལ་སྟོན་པའི་ཆེད་དུ་ངས་འཇུག་ཐུབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། འོ་དེ་ཡིན་པ་སོང་ཙང་ད་ལྟ་འདི་སྨོན་ལམ་འདི་འོ་དེ་འདྲས་ཅིག་ལ་གོ་དགོས་རེད་ད། འདི་ཡིན་དུས། ལོ་ཆེན་ཡེ་ཤེས་སྡེ་གི་བཟང་སྤྱོད་འགྲེལ་པ་ནང་ལ་ག་རེ་གསུངས་ཡོད་ཟེར་ན། ག་རེ་གསུངས་སོང་། རང་གི་རྫུ་འཕྲུལ་གྱི་སྟོབས་ཀྱིས་རྡུལ་གཅིག་གི་སྟེང་དུ་མངོན་པར་སྒྲུབ་ནུས་པ་སྟེ། སྒྲུབ་པར་གྱུར་ཅིག་པ་ནི་གཞན་ལ་སྟོན་ནུས་པར་གྱུར་ཅིག་པའོ། འོ་དེ། མངོན་པར་སྒྲུབ་ཟེར་ཡ། མངོན་པར་སྒྲུབ་པ་ལ་འཇུག་ཟེར་ཡ་དེ་ག་རེ་ཟེར་ན་གཞན་ལ་སྟོན་ཡ་གི་ཆེད་དུ་འཇུག་པ་ཅིག་ལ་གོ་དགོས་རེད་གསུངས། ནི། དེ་ག་ནང་བཞིན་དུས་གསུམ་གྱི་ཞིང་བཀོད་པ་ན་ཡེ་ཤེས་སྐད་ཅིག་གཅིག་གིས་གཞན་ལ་སྟོན་ནུས་པར་གྱུར་ཅིག་ཅེས་བྱ་བ་དེ་ནི་གཞན་ལ་སྟོན་པའི་ཆེད་དུ། ད་དེ་གསལ་པོ་གསལ་རྐྱང་། དོན་དག་འདི་ཚོ་ད་ཚིག་རེ་རེ་བཞིན་དུ་ད་ཁ་སང་གོང་དུ་ད་ཤོ་ལོ་ཀ་ཁ་ཤས། ཉུང་མཐའ་ལ་ཡང་ཤོ་ལོ་ཀ་གསུམ་འགྲོ་ཡོད་ར། དེ་ཡན་ཆད་ལ་རྡུལ་གཅིག་སྟེང་དུ་རྡུལ་སྙེད་སངས་རྒྱས་ཀྱི་ཞིང་ཁམས་ཟེར་ཡ་དེ་མང་པོ་ཞུ་ཞིག་ཕྱིན་ཚར་ཡིན་དུས་རེ་རེ་རེ་འགྲེལ་བཤད་རྒྱག་མི་དགོས་བྱས། དོན་དག་སྙིང་པོ་དེ་ཁ་སང་གོང་དུ་བཤད་པ་དེ་དག་དང་དེ་རིང་གི་སྨོན་ལམ་གཉིས་པོ་དེ་མ་འདྲ་བ་དེ་ག་རེ་ཡིན་མིན་དེ་ད་མཁྱེན་པ་གནང་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། རྗེ་བཙུན་ཏཱ་ར་ནཱ་ཐ་གིས་ག་རེ་གསུངས་རེད་ཟེར་ན། སྐབས་འདིའི་འཇུག་པ་ཞེས་པ་ནི་ཞིང་ཁམས་དེ་ལྟ་བུ་སྟོན་ནུས་པའི་གི་བྱ་བ་ལ་འཇུག་པའོ། དེ་དུས། ཞིང་ཁམས་དེ་ལྟ་བུ་ཅིག་རྡུལ་གཅིག་གི་སྟེང་དུ་སངས་རྒྱས་ཀྱི་དུས་གསུམ་གྱི་སངས་རྒྱས་ཀྱི་ཞིང་ཁམས་མང་པོ་ཅིག་གཞན་ལ་སྟོན་ནུས་པའི་གི་ཆེད་དུ་ངས་འཇུག་ཐུབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་ཡོད་གསུངས། འོ་འདུག་བྱས་ནས་བཀོད་ལ་འཇུག་ཟེར་ད་དེ་སྟོན་པའི་ཆེད་དུ་རེད། ད་ཁ་སང་གོང་དེ་ག་རེ་སོ་སོ་རང་ཉིད་ཀྱིས་ལྟ་བའི་ཆེད་དུ་སྨོན་ལམ་རྒྱག་རེད། དེ་རིང་སོ་སོ་རང་ཉིད་ཀྱིས་ལྟ་བ་ཙམ་དུ་མ་ཟད་ལྟ་ཟིན་པའི་རྗེས་སུ་གཞན་ལ་ཡང་ཕར་སྟོན་ནུས་པའི་ཆེད་དུ་སྨོན་ལམ་རྒྱག་གི་ཡོད་གསུངས། འོ་འདུག་བྱས་ནས། ད་དེ། དེ་འདྲ་ཡོད་རེད་བ། ད་ང་རང་ཚོ། ད་དེ་གང་ལྟར་སྐབས་སུ་བབ་པ་རྡུལ་གཅིག་གི་སྟེང་དུ་ཨ་ནི་སངས་རྒྱས་ཀྱི་ཞིང་ཁམས་ཐམས་ཅད་གཞན་ལ་སྟོན་ཐུབ་པའི་གི་ཆེད་དུ་སྨོན་ལམ་བརྒྱབ་པ་དེ་ད་མཚན་གཞི་ཙམ་ཅིག་ཡིན་གསུངས་རེད། ད་དེ་མ་ཟད་པ་ད་དུང་ཡང་ཨ་ནི་རྡུལ་དེ་ལ་ཡང་ཉི་ཟེར་གྱི་རྡུལ་ནས་བཟུང་ནས་རྡུལ་གཅིག་གི་སྟེང་དུ། དེ་ག་ནང་བཞིན་བྱེ་མའི་གི་འབྲུ་གཅིག་གི་སྟེང་དུ། དེ་ག་ནང་བཞིན་སྤུ་ཉག་མ་རེ་རེ་གི་སྟེང་དུ། འབྲས་ལ་སོགས་པ་འབྲུ་རེ་རེ་གི་སྟེང་དུ། རྩྭ་རེ་རེ་གི་སྟེང་དུ། ཤིང་གེལ་པ་རེ་རེ་གི་སྟེང་དུ། ལོ་མ་རེ་རེའི་སྟེང་དུ། མེ་ཏོག་རེ་རེ། འབྲས་བུ་རེ་རེའི་སྟེང་དུ་ཟེར། ད་ རྗེ་བཙུན་ཏཱ་ར་ནཱ་ཐ་གིས་མང་པོ་ཞུས་སོང་ཡོད་རེད་བ། དཔེར་ན་ང་རང་ཚོ་གི་ཤིང་སྡོང་གི་བྱང་ཆུབ་ཤིང་གི་ལོ་མ་རེ་རེ་ལོ་མ་གཅིག་གི་སྟེང་དུ། བྱང་ཆུབ་ཤིང་གི་ལོ་མ་གཅིག་གི་སྟེང་དུ་ཡིན་ན་ཡང་དུས་གསུམ་གྱི་སངས་རྒྱས་ཀྱི་ཞིང་གི་བཀོད་པ་དེ་ཚོ་ཆ་ཚང་ཡང་ངས་རྫུ་འཕྲུལ་གྱི་སྟོབས་ཀྱིས་མངོན་པར་བསྒྲུབས་ནས་དེའི་ནང་ལ། དེའི་སྒང་ལ་སངས་རྒྱས་ཀྱི་ཞིང་ཁམས་དེ་དག་ཐམས་ཅད་ཡང་ངས་མི་གཞན་ལ་ཕར་སྟོན་ནུས་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས་རེད། ད་དེང་སང་ང་རང་ཚོ་གི་སངས་རྒྱས་ཀྱི་བྱང་ཆུབ་ཤིང་གི་ལོ་མ་དེའི་སྒང་ལ་སངས་རྒྱས་ཀྱི་སྐུ་པར་སྐུ་འདྲ་བྲིས་བཞག་པ་ལ་སོགས་པ་དེ་འདྲས་འདུག་བ། ཨོ་དེ་རེད། དེང་སང་ང་རང་ཚོ་གི་ཐང་ག་དེ་ཚོ་ཐང་ག་མེ་ལོང་ཆུང་ཆུང་ཅིག་གི་ནང་ལ་ཡིན་ན་ཡང་བདེ་བ་ཅན་གྱི་ཞིང་གི་བཀོད་པ་བདེ་ཆེན་ཞིང་བཀོད་བྲིས་ཡོད་ཟེར་ནས་བདེ་བ་ཅན་གྱི་ཞིང་གི་བཀོད་པ་ཆ་ཚང་ཅིག་ད་བྲིས་པའི་གི་ཁུལ་རེད་བ། དེ་འདྲས་བྲིས་བཞག་གི་འདུག་བ། དེ་ཐང་ག་གྲུ་བཞི་ཆུང་ཆུང་ཅིག་གི་ནང་ལ་ག་རེ་བསྟན་བཞག་ཡོད་རེད་ཟེར་ན་བདེ་བ་ཅན་གྱི་ཞིང་གི་བཀོད་པ་ཐམས་ཅད་བསྟན་བཞག་ཡོད་རེད་བ། ཨོ་དེ་འདྲ་བོ་སྐད་ཆ་བཤད་ཡོད་རེད། དེ་ག་ནང་བཞིན་ད་དེ། དེ་ག་ནང་བཞིན་ད་ལྟ། ཁ་སང་གོང་དུ་ཞུས་པ་ནང་བཞིན་རེད། དེང་སང་ང་རང་ཚོའི་འཛམ་བུ་གླིང་གི་རྐང་རྩེད་སྤོ་ལོ་འགྲན་བསྡུར་ཆེན་པོ་ལ་སོགས་པ་དེ་འདྲ་ཚོགས་ཡོང་དུས་དེ་ང་རང་ཚོ་ཕར་ལ་མངོན་སུམ་དུ་ལྟ་ག་ལ་འགྲོ་མ་ཐུབ་ན་ཡང་ཐད་གཏོང་བྱེད་ཡོང་དུས་དེ་ང་རང་ཚོ་ལ་ཚུར་སྟོན་ཡོང་གི་འདུག་བ། དེ་ཁོ་རང་ཚོའི་རྐང་རྩེད་སྤོ་ལོ་ཚོགས་པ་འདི་གི་བརྙན་འཕྲིན་གྱི་བརྒྱུད་ནས་བི་ཌི་ཡོ་ཀེམ་ར་ལ་སོགས་པ་བརྒྱབ་ནས་ཨ་ནི་དྲ་རྒྱ་ལ་སོགས་པའི་བརྒྱུད་ནས་ང་རང་ཚོ་ལ་ཚུར་སྟོན་ཡོང་གི་འདུག་བ། ད་དེ་ང་རང་ཚོ་གི་ཁ་པར་གྱི་གྲུ་བཞི་ཆུང་ཆུང་འདི་དང་། བརྙན་འཕྲིན་གྱི་གྲུ་བཞི་ཆུང་ཆུང་དེའི་ནང་ལ་ཨ་ནི་རྐང་རྩེད་སྤོ་ལོ་གི་ལྟད་མོ་ལྟ་མཁན་འབུམ་ཕྲག་ཁ་ཤས་དེ་ཆ་ཚང་ཡང་བཀྲ་ལམ་མེ་ང་ཚོ་ལ་སྟོན་ཡོང་གི་འདུག་བ། དེ་ག་ནང་བཞིན་རྐང་རྩེད་སྤོ་ལོ་རྩེད་མཁན་དེ་ཚོ་ཡར་རྒྱུག་མར་རྒྱུག་ད་རྩེད་བསྡད་པ་ཚང་མ་ཡང་ང་ཚོ་ལ་ཚུར་སྟོན་ཡོང་གི་འདུག་བ། ཁོ་ཚོས་སྟོན་ནུས་ཀྱི་འདུག་བ། འོ་དེ་ནང་བཞིན་སྐད་ཆ་བཤད་པ་ད་ཁོ་རང་ཚོ་ཕ་གི་ལྟ་བསྡད་ཡོད་ར། མངོན་སུམ་དུ་ལྟ་བསྡད་ཡོད་ར། ཁོ་རང་ཚོ་མངོན་སུམ་དུ་ལྟ་བ་ཙམ་དུ་མ་ཟད་ང་ཚོ་ལ་ཡང་ཚུར་སྟོན་གྱི་འདུག་བ། འོ་དེ་སྐད་ཆ་བཤད་དགོས་རེད་ད། འོ་དེ་ནང་བཞིན་དཔེ་དེ་ནང་བཞིན་བྱས་ནས་ཁ་སང་གོང་དུ་ལྟ་བར་བགྱི་ཟེར་དུས་ང་རང་ཚོ་སོ་སོ་རང་ཉིད་ཀྱིས་ལྟ་གི་ཡིན་ཟེར་ར། རྡུལ་གཅིག་གི་སྟེང་དུ་རྡུལ་སྙེད་ཀྱི་ཞིང་ཁམས་ལྟ་གི་ཡིན། མཇལ་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད། ད་ད་ལྟ་དེ་ག་རེ་ཟེར་ན་སོ་སོ་གིས་ལྟ་བ་ཙམ་དུ་མ་ཟད་གཞན་ལ་ཡང་དེ་ལྟ་བུའི་རྡུལ་གཅིག་གི་སྟེང་དུ་རྡུལ་སྙེད་ཀྱི་ཞིང་ཁམས་དེ་བསྟན་ཐུབ་པ་ཤོག་ཤིང་གི་ལོ་མ་གཅིག་གི་སྟེང་དུ་ཡང་དུས་གསུམ་སངས་རྒྱས་ཀྱི་ཞིང་ཁམས་ཐམས་ཅད་བཀྲ་ལམ་མེ་མི་གཞན་ལ་སྟོན་ཐུབ་པ་ཤོག་འདིའི་རྫུ་འཕྲུལ་གྱི་སྟོབས་ཀྱི་སྒོ་ནས་ངས་གཞན་ལ་སྟོན་ཐུབ་པ་ཤོག་དེ་ལྟ་བུའི་སྟོན་པའི་གི་བྱ་བ་དེ་ལ་ངས་འཇུག་ཐུབ་པ་ཤོག་འཇུག་པར་གྱུར་ཅིག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས་ནས། འོ་ད་དེ་གི་ཐོག་ནས་སངས་རྒྱས་ཀྱི་ཞིང་མངོན་པར་སྒྲུབ་པ་ལ་འཇུག་པའི་ཆེད་དུ་སྨོན་པ། འོ་ད་དེ་མངོན་པར་སྒྲུབ་པ་ཟེར་འདི་རེད་བ། སངས་རྒྱས་ཀྱི་ཞིང་ཁམས་དེ་རྡུལ་ཕྲ་རབ་གཅིག་གི་སྟེང་དུ། ད་སངས་རྒྱས་ཀྱི་ཞིང་ཟེར་དུས་དུས་གསུམ་གྱི་སངས་རྒྱས་ཀྱི་ཞིང་ཁམས། འོ་དེ་ཚོ་ཆ་ཚང་ཡང་རྡུལ་ཕྲ་རབ་གཅིག་གི་སྟེང་དུ། ལོ་མ་ལྟ་བུ་གཅིག་གི་སྟེང་དུ། སོ་སོ་གི་ལག་པའི་གི་སྦར་མོ། ལག་པའི་གི་མཐིལ་གཅིག་གི་སྟེང་དུ་ཡིན་ན་ཡང་སངས་རྒྱས་ཀྱི་ཞིང་ཁམས་དེ་དག་ཐམས་ཅད་ཡང་མངོན་པར་གྲུབ་ནས་ཨ་ནི་གཞན་ལ་ཕར་སྟོན་ཐུབ་པ་ཤོག་ཟེར་ནས། འོ་འདུག་བྱས་ནས་སྨོན་ལམ་རྒྱག་དགོས་རེད་གསུངས་ནས། ད་དེ་ལས་སླ་པོ་འདུག་བ། ཚིགས་བཅད་དེ་ཞེ་དྲག་ཞེ་དྲག་དོན་དག་མ་འདྲ་བ་ཁྱད་པར་དེ་མཁྱེན་སོང་ཡིན་ན་དེ་གཞན་པ་དེ་ཚོ་ཆ་ཚང་ཁ་སང་གོང་དུ་འགྲེལ་བཤད་ཞུས་ཟིན་པ་དང་གཅིག་པ་གཅིག་རྐྱང་རེད། འོ་ད་ད་ལྟ་གོང་དུ་བཟང་སྤྱོད་སྨོན་ལམ་གྱི་ཚིགས་བཅད་34་པ་དེ་ཞུས་གྲུབ་ནས་ད་35་པ། དེ་ལ་ཡང་རབ་དབྱེ་11་པ་འཇུག་པའི་ཆེད་དུ་སྨོན་པ། དེ་ལ་ཡང་ནང་གསེས་ཀྱི་ས་བཅད་བརྒྱད་ཡོད་པའི་ནང་ནས་བརྒྱད་པ་ཐ་མ། དེ་བཞིན་གཤེགས་པའི་ཐད་དུ་འགྲོ་བ་ལ་འཇུག་པའི་ཆེད་དུ་སྨོན་པ། དེ་ལ་ཡང་ཤོ་ལོ་ཀ་གཅིག་རང་ཡོད་རེད། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པར་འཚང་རྒྱ་འཁོར་ལོ་བསྐོར། མྱ་ངན་འདས་པར་རབ་ཏུ་ཞི་མཐའ་སྟོན། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ་ཟེར། འོ་ཤོ་ལོ་ཀ་གཅིག་བྱས། ད་འདི་གི་དོན་དག་རྡོག་རྡོག་ག་རེ་བསྟན་གྱི་རེད་ཟེར་ན། དེ་བཞིན་གཤེགས་པའི་ཐད་དུ་འགྲོ་བ་ལ་འཇུག་པའི་ཆེད་དུ་སྨོན་པ་བསྟན་གྱི་ཡོད། ད་འདི་ཤོ་ལོ་ཀ་འདི་དོན་དག་འདི་གོ་བདེ་བོ་ཞེ་དྲག་ཆགས་བསྡད་ཡོད་རེད། མགོ་རྙོག་པོ་ཡོད་མ་རེད། ཁ་སང་ད་ལྟ་གོང་དུ་ཤོ་ལོ་ཀ་ཞུས་པ་དེ་དག་ནང་བཞིན་བྱས་ནས་བློ་ཡུལ་ལས་འདས་པ་དེ་འདྲ་ཡང་མ་རེད། ང་རང་ཚོ་ཆ་ཚང་གི་སྤྱོད་ཡུལ་དུ་གྱུར་པ་བློ་ཡུལ་དུ་གྱུར་པ་རྐྱང་རྐྱང་ཆགས་བསྡད་ཡོད་རེད། ད་ཤོ་ལོ་ཀ་འདི་དོན་དག་དེ་རེ་རེ་བཞིན་དུ་མར་ཞུས་པ་ཡིན་ན། གང་ཡང་ཟེར་དུས་ད་ལྟ་གོང་དུ་ཞུས་པ་ནང་བཞིན་སྤྱི་སྒྲ་རེད། གང་ཡང་ཟེར་དུས་མ་བྱོན་འཇིག་རྟེན་སྒྲོན་མ་རྣམས། ད་དེ་མ་བྱོན་ཟེར་དུས་བྱོན་པར་གྱུར་པ་ད་ལྟ་བྱོན་ཟིན་པ་མ་ཡིན་པ། འཇིག་རྟེན་སྒྲོན་མ་ཟེར་དུས་སངས་རྒྱས་བཅོམ་ལྡན་འདས་རྣམས་ལ་གོ་དགོས་ཡོད། སངས་རྒྱས་བཅོམ་ལྡན་འདས་དེ་དག་འཇིག་རྟེན་གྱི་མུན་པ་སེལ་བའི་གི་སྒྲོན་མ་ཡིན་པ་སོང་ཙང་། འཇིག་རྟེན་སྒྲོན་མ་ཟེར་གྱི་ཡོད་ཟེར་ནས་ལ་སོགས་པ་ལ་སོགས་པ་ཁ་སང་གོང་སྔོན་མ་ཤོ་ལོ་ཀ་གཅིག་གི་སྐབས་སུ་འཇིག་རྟེན་སྒྲོན་མ་ཟེར་ཏེ་འགྲེལ་བཤད་ཞུས་ཟིན་པ་དེ་ག་རང་ཆགས་འདུག་ཡང་བསྐྱར་ཞུ་མི་དགོས་པ་བྱས། དེ་དུས་ད་མ་བྱོན་འཇིག་རྟེན་སྒྲོན་མ་རྣམས། ད་དེ་དག་རྣམས་མང་ཚིག་བརྒྱབ་བཞག་རེད་བ། དེ་དུས་གང་ཡང་མ་བྱོན་པའི་འཇིག་རྟེན་སྒྲོན་མ། ད་གང་ཡང་ཟེར་དུས་མ་བྱོན་པའི་འཇིག་རྟེན་སྒྲོན་མ་གང་ཡིན་པ་ཡིན་ན་ཡང་འགྲིག་གི་ཡོད་རེད། ད་སངས་རྒྱས་གཅིག་དམིགས་སུ་བཀར་བཞག་པ་དེ་འདྲའི་འདྲ་བོ་མ་ཡིན་པ། མ་འོངས་པའི་སངས་རྒྱས་སུ་དང་སུ་འདྲ་ཞིག་ཡིན་ན་ཡང་གང་དང་གང་ཡིན་ན་ཡང་འགྲིག་གི་ཡོད་ཟེར་བའི་དོན་དག་རེད། དེ་དུས་ཆ་ཚང་ལ་ཁྱབ་ཐུབ་པའི་ཆེད་དུ་གང་ཡང་ཟེར་དགོས་རེད་བ། དེ་དུས་ད་ལྟ་མ་བྱོན་པ། མ་འོངས་པ་ན་བྱོན་པར་གྱུར་པ། མ་འོངས་པ་ན་སངས་རྒྱ་བར་འགྱུར་བ། མ་འོངས་པའི་སངས་རྒྱས་ཟེར་བའི་དོན་དག་རེད། མ་བྱོན་འཇིག་རྟེན་སྒྲོན་མ་རྣམས་ཟེར་དུས་མ་འོངས་པའི་སངས་རྒྱས་རྣམས། ཨ་ནི་དེ་དག་རིམ་པར་འཚང་རྒྱ་འཁོར་ལོ་བསྐོར། ད་དེ་དག་ཟེར་དུས་དེ་སྒྲ་དེ་འཇུག་ས་དེ་འཇིག་རྟེན་སྒྲོན་མ། མ་བྱོན་པའི་འཇིག་རྟེན་སྒྲོན་མ། མ་འོངས་པའི་གི་འཇིག་རྟེན་སྒྲོན་མ། མ་འོངས་པའི་གི་སངས་རྒྱས་དེ་དག་ཟེར་བའི་དོན་དག་རེད། ནི་རིམ་པར་འཚང་རྒྱ་འཁོར་ལོ་བསྐོར། ད་རིམ་པ་བཞིན་དུ་ཨ་ནི་ག་རེ་བྱེད་ཀྱི་རེད། འཚང་རྒྱ་བ་དང་འཁོར་ལོ་བསྐོར་བ། དེ་ནས་མྱ་ངན་ལས་འདས་པ། ད་འདི་ནང་ལ་མཛད་པ་གཙོ་བོ་གསུམ་ཡོད་བཞག་ཡོད། འཚང་རྒྱ་བ་ཟེར་དུས་སངས་རྒྱས་པའི་དོན་དག་རེད། ད་མ་བྱོན་པའི་གི་འཇིག་རྟེན་འདི་ཚོ་འཇིག་རྟེན་དུ་ཚུར་བྱོན་ནས་ སངས་རྒྱས་པའི་གི་མཛད་པ་སྟོན་དགོས་རེད་བ། འདི་ལ་འཚང་རྒྱ་བ་ཟེར་བ་རེད། སངས་རྒྱས་འགྲོ་དགོས་རེད་བ། སངས་རྒྱས་ཟིན་པའི་རྗེས་སུ་མཛད་པ་ནང་གི་གཙོ་བོ་མཆོག་ཏུ་གྱུར་པ་ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ་སྟོན་དགོས་རེད་བ། དེ་ཡིན་དུས་འཁོར་ལོ་བསྐོར་བ་ཟེར་བའི་དོན་དག་རེད། དེ་ནས་ཆོས་ཀྱི་འཁོར་ལོ་བསྐོར་ཟིན་པའི་རྗེས་སུ་གདུལ་བྱ་རྟག་འཛིན་ཅན་རྣམས་ཆོས་ལ་བསྐུལ་བའི་ཆེད་དུ་སྐུ་མྱ་ངན་ལས་འདས་པའི་མཛད་པ་སྟོན་དགོས་རེད་བ། དེ་ཡིན་དུས་མྱ་ངན་ལས་འདས་པའི་མཛད་པ་ཟེར། མྱ་ངན་ལས་འདས་པ་སྟོན་གྱི་རེད་གསུངས། དེ་སྟོན་ཟེར་དེ་ཚང་མ་ལ་སྦྱར་དགོས་རེད་བ། དེ་སྟོན། འཚང་རྒྱ་བའི་ཚུལ་སྟོན་པ་དང་ཆོས་ཀྱི་འཁོར་ལོ་བསྐོར་བའི་གི་ཚུལ་སྟོན་པ་དང་མྱ་ངན་ལས་འདས་པའི་ཚུལ་སྟོན་པ། ད་དེའི་ནང་ནས་གཙོ་བོ་མྱ་ངན་འདས་དོན་གང་ཤེས་དེ་དག་ལ་ཟེར་ནས་ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས་གཙོ་བོ་དེ་མྱ་ངན་ལས་འདས་པ་ལ་སྦྱར་རོ། མྱ་ངན་ལས་འདས་པའི་ཚུལ་སྟོན་པ་ཟེར་བའི་དོན་དག་རེད་བ། འོ་ནི། ད་འདིའི་རྗེས་སུ་རབ་ཏུ་ཞི་མཐའ་སྟོན་ཟེར། ད་རབ་ཏུ་ཞི་མཐའ་ཟེར་གྱི་འདུག་འདི་རབ་ཏུ་ཞི་མཐའ་ཟེར་ཡ་འདི་དང་འདི་མྱ་ངན་འདས་པ་ཟེར་གཉིས་དོན་དག་གཅིག་པ་གཅིག་རྐྱང་རེད། དམིགས་བསལ་གྱི་གོ་རྒྱུ་ཐ་དད་གང་ཡང་ཡོད་མ་རེད་གསུངས། ད་ཡིན་ཡང་ཡིན་རེད་ལ། མགོན་པོ་ཀླུ་སྒྲུབ་ལ་སོགས་པས་ཡང་དེའི་སྐབས་སུ་གསལ་པོ་གསལ་རྐྱང་བྱས་ནས་རབ་ཏུ་ཞི་མཐའ་ཟེར་དེ་མྱ་ངན་འདས་པ་རང་ལ་གོ་དགོས་རེད་གསུངས། འདི་ལ་ག་རེ་བྱས་ནས་རབ་ཏུ་ཞི་མཐའ་ཟེར་ནས་མྱ་ངན་འདས་པ་རང་ལ་གོ་དགོས་ནས་ཡང་བསྐྱར་རབ་ཏུ་ཞི་མཐའ་ག་རེ་བྱས་ནས་སྨོས་ཡིན་ཟེར་ན། ཚིགས་བཅད་ཀྱི་རྐང་པ་ཁ་སྐོང་བའི་ཆེད་དུ་ཡིན་གསུངས། ད་དེ་ལ་མྱ་ངན་འདས་པ་སྟོན་ཟེར་ན། ཚིག་འདི་ཐུང་ཐུང་ཆགས་ནས་གཅིག་གཉིས་གསུམ་བཞི་ལྔ་མ་གཏོགས་ཆགས་མི་འདུག་འདི་ཚེག་ཁྱིམ་དགུ་པ་ཡིན་དུས། ཚེག་ཁྱིམ་དགུ་པོ་འདི་ཁ་བསྐང་ཡ་ཆེད་དུ་བཞི་ཐམ་པ་ཐེབས་ལ་ནས་འགོ་ར་གཅིག་གཉིས་གསུམ་བཞི། འདི་ཡིན་པ་སོང་ཙང་ཚེག་ཁྱིམ་འདི་ཚིགས་བཅད་ཀྱི་རྐང་པ་འདི་ཁ་སྐོང་བའི་ཆེད་དུ་རབ་ཏུ་ཞི་མཐའ་ཅེས་ཡང་འདི་སྨོས་བཞག་པ་ཡིན་གསུངས་ནས། དེ་རེད་མ་གཏོགས་འདི་ལ་དམིགས་བསལ་གྱི་དོན་དག་ལྷག་པོ་སྟོན་ཡ་གང་ཡང་མེད་ཟེར་ནས་གཙང་མ་གཙང་རྐྱང་གསུངས་བཞག་རེད་བ། དོན་དག་ལ་མྱ་ངན་འདས་པ་རང་ལ་གོ་རེད། སྐུ་མྱ་ངན་ལས་འདས་པའི་གི་ཚུལ་སྟོན་པ། སྐུ་མྱ་ངན་ལས་འདས་པ་དེ་ག་རང་ལ་ག་རེ་བཤད་དགོས་རེད། རབ་ཏུ་ཞི་མཐའ་ཡང་ཟེར་དགོས་རེད། རབ་ཏུ་ཞི་བ་དང་ཨ་ནི་མཐའ་ཟེར། རབ་ཏུ་ཞི་ཟེར་དུས་འདི་ཞི་ཟེར་དུས་ག་རེ་ཞི་དགོས་རེད་ཟེར་ན། མྱ་ངན་འདི་ཞི་བ་ཅིག་མྱ་ངན་འདི་ཕར་ཟད་སོང་བ། ཞི་སོང་བ། མེད་པ་ཆགས་སོང་བ་ཅིག་ལ་མྱ་ངན་ཞི་བ། འདི་ཞི་ཟེར་དེ་མྱ་ངན་ཞི་བ་ལ་གོ་རེད། དེ་དུས་ཙ་ནི་མྱ་ངན་ཞི་བ་དང་མྱ་ངན་འདས་པ་གཉིས་དོན་དག་གཅིག་པ་རེད་བ། མྱ་ངན་ལས་འདས་ཟེར་དུས་མྱ་ངན་ལས་ཐར་སོང་བའི་དོན་དག་དང་། མྱ་ངན་ལས་གྲོལ་སོང་བའི་དོན་དག་དང་། མྱ་ངན་དེ་ཕར་ཞི་སོང་བ་ཅིག་ལ་མྱ་ངན་ལས་འདས་པ་ཟེར་དགོས་ར། མྱ་ངན་དེ་མ་ཞི་གི་བར་དུ་མྱ་ངན་འདས་པ་ཡང་ཆགས་ཀྱི་མ་རེད། མྱ་ངན་ལས་མ་འདས་བར་དུ་མྱ་ངན་ཞི་བ་ཡང་ཆགས་ཀྱི་མ་རེད། དེ་ཡིན་དུས་ཙ་ནི་འདི་དོན་དག་གཅིག་པ་ཆགས་སོང་ཨ། འདི་རབ་ཏུ་ཞི་ཟེར་དུས་ད་རྦད་ཁོ་རང་རྩ་བ་དྲུངས་འབྱིན་གྱི་ཚུལ་དུ་ཕར་མྱ་ངན་ཐམས་ཅད་རྦད་ཁོ་རང་ཕར་ཞི་སོང་བ་ཅིག་ལ་རབ་ཏུ་ཞི་བ་ཟེར་དགོས་ར། མྱ་ངན་དེ་ཅུང་ཟད་ཞི་ལ་ཅུང་ཟད་མ་ཞི་བ་ལྟ་བུ། ཞི་ལ་མ་ཞི་ལ་འདྲ་བོ་མ་ཡིན་པ་བྱས་ནས་རྦད་ཁོ་རང་ཞི་སོང་བ་ཅིག་ལ་རབ་ཏུ་ཞི་བ་ཟེར་དགོས་ར། འདི་རབ་ཏུ་ཟེར་དེ་ནམ་རྒྱུན་ཧ་གོ་ར་བ། དེ་འདི་མཐའ་ཟེར་དུས་ག་རེ་ཟེར་ན། འདི་མྱ་ངན་གྱི་མཐའ་མ་ཡིན་པའི་རྒྱུ་མཚན་གྱིས་མྱ་ངན་མཐའ་ཟེར། འདི་མཐའ་དེ་ག་རེ་མཐའ་མ་རེད་ཟེར་ན། མྱ་ངན་གྱི་མཐའ་མ་ཟེར། འདི་སངས་རྒྱས་བཅོམ་ལྡན་འདས་རྣམས་སྐུ་མྱ་ངན་ལས་ད་ཐེག་པ་དམན་པ་གི་ཐ་སྙད་གཞི་བཞག་བྱས་ནས་མར་གསུངས་བཞག་རེད་མ་གཏོགས། ཐེག་པ་ཆེན་པོའི་ཐ་སྙད་གཞི་བཞག་བྱས་ན་འདི་ཚོ་ཐ་སྙད་འདི་འཇུག་པ་ཡོད་ལ་སྒྲ་འཇུག་པ་ཡོད་ལ་སྒྲ་བཤད་པ་མེད་པ་ཟེར། སྒྲ་དེ་འཇུག་གི་རེད་དེ། ཡིན་ནའི་སྒྲ་བཤད་ཡ་ཡོད་རེད་ཟེར་ན། སྒྲ་བཤད་པ་ནང་བཞིན་བྱས་ནས་སྒྲ་དེ་དངོས་གནས་དོན་ལ་སངས་རྒྱས་བཅོམ་ལྡན་འདས་རྣམས་ལ་ཏག་ཏག་ཅིག་འགྲོ་གི་རེད་པས་ཟེར་ན། ཨ་ནི་འགྲོ་གི་མ་རེད་གསུངས། དེ་ཡིན་པ་སོང་ཙང་ད་དེ་ཐེག་པ་དམན་པའི་གི་ཐ་སྙད་དེ་ད་མར་བཤད་བསྡད་ཀྱི་རེད་བ། དེ་དུས་སྐུ་མྱ་ངན་ལས་འདའ་འགྲོ་དུས་སྐབས་སུ། གང་ཡང་མ་བྱོན་པའི་འཇིག་རྟེན་གྱི་སྒྲོན་མ་ཟེར་ན་འདྲ། སངས་རྒྱས་བཅོམ་ལྡན་འདས་དེ་དག་སྐུ་མྱ་ངན་ལས་འདའ་འགྲོ་དུས་དེ་ག་རེ་ཆགས་འགྲོ་གི་ཟེར་ན། མྱ་ངན་གྱི་མཐའ་མ་ཆགས་བསྡད་ཀྱི་རེད་གསུངས། ད་ང་རང་ཚོ་ཐེག་པ་ཆེན་པོ་གི་དབང་དུ་བཏང་བཞག་ན། སངས་རྒྱས་བཅོམ་ལྡན་འདས་འཚང་རྒྱ་འགྲོ་དུས། སངས་རྒྱས་རྡོ་རྗེ་གདན་ལ་མངོན་པར་རྫོགས་པར་འཚང་རྒྱ་འགྲོ་དུས་ད་མྱ་ངན་ཐམས་ཅད་ལས་འདས་ཚར། ཡང་བསྐྱར་མྱ་ངན་ལྷག་བསྡད་ཡ་གང་ཡང་ཡོད་མ་རེད། མྱ་ངན་ལས་འདའ་རྒྱུ་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་ཐེག་པ་དམན་པ་གིས་བཤད་ཡོང་དུས་ད་དུང་ཡང་སངས་རྒྱས་ཟིན་ན་ཡང་མྱ་ངན་གྱི་ལྷག་མ་ཅིག་ཡོད་རེད། ག་རེ་རེད་ཟེར་ན། སྡུག་བདེན་གྱི་ཕུང་པོ། ཉེ་བར་ལེན་པའི་ཕུང་པོ་དེ་ཡོད་རེད། ཉེ་བར་ལེན་པའི་ཕུང་པོ་དེ་ཕར་རྦད་ཁོ་རང་མ་ཟད་ཀྱི་བར་དུ་ད་དུང་ཡང་མྱ་ངན་ཅིག་འདའ་རྒྱུ་ཡོད་རེད། མྱ་ངན་གྱི་མཐའ་མ་ལྷག་བསྡད་ཡོད་རེད་གསུངས། ཨ་ནི་ཕུང་པོ་དེ་ཕར་ལྷག་མ་མེད་པ་བྱས་ནས་མྱ་ངན་ལས་འདའ་ནས། སྐུ་མྱ་ངན་ལས་འདས་ནས་དེ་ཕུང་པོ་དེ་ཕར་དོར་འགྲོ་དུས་སྐབས་སུ་དེ་མྱ་ངན་གྱི་མཐའ་མ་དེ་ཡང་ཕར་སྤངས་འགྲོ་གི་ཡོད། མྱ་ངན་གྱི་མཐའ་མ་ཆགས་འགྲོ་གི་ཡོད་ཟེར། ད་དེ་དུས་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་དུས། དཔེར་ན་དགྲ་བཅོམ་པ་དེ་ཚོ་སྐུ་མྱ་ངན་ལས་འདས་དུས་དེ་མྱ་ངན་གྱི་ནང་ནས་མྱ་ངན་གྱི་མཐའ་མ་ཆགས། ད་དེ་ནས་བཟུང་སྟེ་མྱ་ངན་རྩ་ནས་ཡོད་མ་རེད། སྡུག་བསྔལ་ཡོད་མ་རེད་གསུངས། གང་ཟེར་ན་སྡུག་བདེན་གྱི་ཕུང་པོ་དེ་དོར་ཚར་བ། ཕུང་པོ་ལྷག་མ་མེད་པ་ཆགས་དུས་ཕུང་པོ་ཁོ་རང་མེད་དུས་མྱ་ངན་གྱི་མཐའ་མ་ཡང་ཡོད་མ་རེད་གསུངས། དེ་ཡིན་པ་སོང་ཙང་འདི་མཐའ་མ་ཟེར་དེ་མྱ་ངན་གྱི་མཐའ་མ། འདི་ཞི་ཟེར་དེ་མྱ་ངན་ཞི་བ། འོ་འདུག་ཅིང་མྱ་ངན་ཞི་བ་དང་མྱ་ངན་གྱི་མཐའ་མ་ཡིན་པ་དེ་སྟོན་པ་ཟེར། དོན་དག་ལ་མྱ་ངན་ལས་འདས་པ་ཚུལ་སྟོན་པ་དང་སྐུ་མྱ་ངན་ལས་འདས་པའི་ཚུལ་སྟོན་པ་ཟེར་ན་འགྲིག་གི་རེད། རབ་ཏུ་ཞི་བའི་གི་མཐའ་སྟོན་པའི་གི་ཚུལ་སྟོན་པ་ཟེར་ན་ཡང་འགྲིག་ག་ཚོ། རབ་ཏུ་ཞི་མཐའ་གི་ཚུལ་སྟོན་ཟེར་ན་ཡང་དོན་དག་གཅིག་པ་གཅིག་རྐྱང་རེད། དོན་དག་ག་རེ་སྐུ་མྱ་ངན་ལས་འདས་པའི་གི་ཚུལ་སྟོན་པ་དེ་ལ་གོ་དགོས་རེད་གསུངས། ད་དེ་ཚིག་རེ་རེ་བཞིན་དུ་འགྲེལ་བཤད་མ་ཞུས་ན་ཡང་ང་རང་ཚོ་ལས་དང་པོ་བ་རྣམས་ཚིག་གི་རྨོངས་བྱས་ཡང་འདི་དོན་དག་ག་འདྲ་འདྲ་བོ་ཅིག་ཡིན་ན་བསམ་ནས་ཐུགས་ལ་དོགས་འཆར་དེ་འདྲ་ཡོང་སྲིད་ཀྱི་རེད་བ། དེ་ཕར་སེལ་ཡ་ཆེད་དུ་དེ་འདྲའི་ཕྱིར། ཚུལ་སྟོན། ད་དེ་ལྟ་བུ་གི་འཚང་རྒྱ་བའི་གི་མངོན་པར་རྫོགས་པར་སངས་རྒྱས་པ་དང་ཆོས་ཀྱི་འཁོར་ལོ་བསྐོར་བ་དང་མྱ་ངན་ལས་འདས་པའི་ཚུལ་སྟོན་པ་དེ་སྟོན་མཁན་དེ་སུ་རེད་ཟེར་ན་མགོན་པོ་ཟེར། མགོན་པོ་ཟེར་དེ་ཁ་སང་གོང་དུ་ཞུས་བཞག་རེད་བ། འཇིག་རྟེན་གྱི་མགོན་པོ། འཇིག་རྟེན་གྱི་སྒྲོན་མ། མདོར་ན་སངས་རྒྱས་བཅོམ་ལྡན་འདས་ལ་གོ་དགོས་རེད། འགྲོ་བ་མགོན་མེད་པ་རྣམས་ཀྱི་མགོན། སྐྱབས་མེད་པ་རྣམས་ཀྱི་སྐྱབས། དཔུང་གཉེན་མེད་པ་རྣམས་ཀྱི་དཔུང་གཉེན་དུ་གྱུར་པ་རེད་བ། མགོན་པོ་ཀུན་གྱི། ད་དེ་ཡང་མགོན་པོ་གཅིག་གཉིས་མ་ཡིན་པ། སངས་རྒྱས་གཅིག་གཉིས་མ་ཡིན་པ། མ་འོངས་པའི་སངས་རྒྱས་བྱམས་པ་མགོན་པོ་ལ་སོགས་པ་སངས་རྒྱས་ཀུན་གྱི་དྲུང་དུ་བདག་མཆིའོ། ད་དྲུང་དུ་ཟེར། དྲུང་དུ་ཟེར་ན་དེ་མདུན་ལ་ཟེར་བའི་དོན་དག་འདིའི་མདུན་དུ་ཟེར་བའི་དོན། འདིའི་ཞབས་དྲུང་དུ། འདིའི་སྤྱན་གྱི་དྲུང་དུ་ཟེར་བའི་དོན་དག་ད་དེ་ནམ་རྒྱུན་ཡོངས་གྲགས་བཤད་དེ་ད་རང་། དེ་ནས་བདག་མཆིའོ་གསུངས། བདག་མཆིའོ། བདག་ཟེར་ན་སོ་སོ་རང་ཉིད། བཟང་སྤྱོད་སྨོན་ལམ་འདོན་མཁན། བཟང་སྤྱོད་སྨོན་ལམ་འདེབས་པ་པོ་སོ་སོ་རང་ཉིད། བདག་རང་ཉིད་མཆིའོ། མཆིའོ་ཟེར་དུས་འགྲོའོ་ཟེར་བའི་དོན་དག་རེད། དེ་འགྲོ་ཟེར་བའི་དོན་དག་དེ་རེད་བ། སྐྱབས་སུ་མཆིའོ་ཟེར་དུས་སྐྱབས་སུ་འགྲོའོ་ཟེར་བའི་དོན་དག་རེད། མཆི་དང་འགྲོ་གཉིས་ཁོ་ཐ་སྙད་ཁ་ཁ་ཅིག་རེད་མ་གཏོགས་དོན་དག་གཅིག་པ་གཅིག་རྐྱང་རེད་བ། མཆི་བ་དང་འདི་མ་འོ་ཆེ་གི་མཆི། འདི་ད་ལྟ་སྐབས་སུ་བབ་པ་མཆིའོ་ཟེར་དུས་འགྲོ་བའི་དོན་དག་ཡིན། དེ་དུས་མགོན་པོ་དེ་དག་ཐམས་ཅད་ཀྱི་དྲུང་དུ་ཨ་ནི་སོ་སོ་རང་ཉིད་འགྲོ་ཐུབ་པ་ཤོག་ཟེར་ནས། མཆི་ཐུབ་པ་ཤོག་མདོར་ན་སླེབས་ཐུབ་པ་ཤོག་ཟེར་བའི་དོན་དག་གོ་དགོས་རེད་གསུངས། འགྲོ་བའི་ཆེད་དུ་འཇུག་ཐུབ་པ་ཤོག་ད་ད་ལྟ་ག་རེ་རབ་དབྱེ་11་པ་དེ་འཇུག་པའི་ཆེད་དུ་སྨོན་པ་རེད་བ། འདི་བརྒྱད་པ་དེ་ཡང་འཇུག་པའི་ཆེད་དུ་སྨོན་པ་དེ། དེ་ལྟ་བུའི་མགོན་པོ་ཀུན་གྱི་དྲུང་དུ་སོ་སོ་རང་ཉིད་འགྲོ་བའི་གི་ཆེད་དུ་འཇུག་ཐུབ་པ་ཤོག་འོ་འདུག་བྱས་ནས་སྨོན་ལམ་རྒྱག་དགོས་རེད་གསུངས། ད་དེའི་ཚིག་རེ་རེ་ཞུས་ནས་ད་ག་རེ་དོན་དག་ག་རེ་གོ་དགོས་རེད་ཟེར་ན། གང་ཡང་མ་བྱོན་པའི་འཇིག་རྟེན་གྱི་སྒྲོལ་མ། དཔེར་ན་རྗེ་བཙུན་བྱམས་པ་མགོན་པོ་ལ་སོགས་པ་ལྟ་བུ། རྗེ་བཙུན་བྱམས་པ་མགོན་པོ་དེ་ཉིད་སངས་རྒྱས་པའི་སྐབས་སུ། རྡོ་རྗེ་གདན་དུ་མངོན་པར་རྫོགས་པར་སངས་རྒྱས་པའི་སྐབས་སུ་ཡང་། རྗེ་བཙུན་བྱམས་པ་མགོན་པོ་དེའི་དྲུང་དུ་བདག་རང་ཉིད་འགྲོ་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད། བདག་རང་ཉིད་སླེབས་ཐུབ་པ་ཤོག་ཟེར་ནས། སངས་རྒྱས་པའི་སྐབས་སུ་བདག་རང་ཉིད་འཁོར་གྱི་ཐོག་མ་དུ་སྐྱེ་བར་ཤོག་ཟེར་ནས། འོ་དེ་འདྲའི་སྨོན་ལམ་རྒྱག་དགོས་རེད་གསུངས། དེ་ག་ནང་བཞིན་བྱས་ནས། རྗེ་བཙུན་བྱམས་པ་མགོན་པོ་གིས་ཆོས་ཀྱི་འཁོར་ལོ། འཁོར་གྱི་ཐོག་མ་དེ་ལ་བཞག་དགོས་འདུག་རྗེ་བཙུན་བྱམས་པ་མགོན་པོ་གིས་ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་སུ་ཡང་། སོ་སོ་རང་ཉིད་རྗེ་བཙུན་བྱམས་པ་མགོན་པོ་གིས་ཆོས་ཀྱི་འཁོར་ལོ་བསྐོར་བའི་གི་མདུན་དེ་ལ་དྲུང་ལ། སོ་སོ་རང་ཉིད་འགྲོ་ཐུབ་པ་ཤོག་འགྲོ་བའི་ཆེད་དུ་འཇུག་ཐུབ་པ་ཤོག་སླེབས་ཐུབ་པ་ཤོག་འཁོར་གྱི་ཐོག་མ་ལ་སྐྱེ་བར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་སུ་ཡང་། རྗེ་བཙུན་བྱམས་པ་མགོན་པོ་གི་དྲུང་དུ་སོ་སོ་རང་ཉིད་འགྲོ་ཐུབ་པའི་ཆེད་དུ་སྨོན་ལམ་བརྒྱབ། དེ་ག་ནང་བཞིན་རྗེ་བཙུན་བྱམས་པ་མགོན་པོ་དེ་ད་མཚན་གཞི་གསུངས་ཤག་ད་མ་བྱོན་པའི་འཇིག་རྟེན་སྒྲོལ་མ་མང་པོ་ཡོད་པའི་ནང་གཅིག་ད་མཚན་གཞི་བཀར་བཞག་ན། རྗེ་བཙུན་བྱམས་པ་མགོན་པོ། མ་འོངས་པའི་སངས་རྒྱས་བྱམས་པ་མགོན་པོ་བཞག་མ་འོངས་པའི་སངས་རྒྱས་བྱམས་པ་བྱོན་ཡོང་དུས་སྐུ་མྱ་ངན་ལས། ད་རྗེ་བཙུན་བྱམས་པ་མགོན་པོ་མྱ་ངན་ལས་འདས་འགྲོ་དགོས་རེད་བ། མ་འོངས་པའི་སངས་རྒྱས་བྱམས་པ་མྱ་ངན་ལས་འདས་འགྲོ་དུས་སྐབས་སུ་ཡིན་ན་ཡང་། འདིའི་དྲུང་དུ་སོ་སོ་རང་ཉིད་འགྲོ་ཐུབ་པ་ཤོག་སླེབས་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། ད་དེ་ལ་མགོན་པོ་ཀླུ་སྒྲུབ་ལ་སོགས་པ་ཆ་ཚང་གིས་གསལ་པོ་གསལ་རྐྱང་གཙང་མ་གཙང་རྐྱང་བྱས་ནས་ཞིབ་ཆ་བྱས་ནས་ག་རེ་གསུངས་ཡོད་རེད་ཟེར་ན། ད་ཤོ་ལོ་ཀ་འདིའི་ནང་ལ་དངོས་བསྟན་ལ་འཚང་རྒྱ་བ་དང་འཁོར་ལོ་བསྐོར་བ་དང་མྱ་ངན་ལས་འདས་པ་གསུམ་མ་གཏོགས་གསུངས་ཡོད་མ་རེད། ཡིན་ན་ཡང་འདིའི་ཤུགས་ལ་སངས་རྒྱས་བཅོམ་ལྡན་འདས། མ་འོངས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་མཛད་པ་ཆ་ཚང་ལ་གོ་དགོས་རེད་གསུངས། མཛད་པ་ག་འདྲ་ཅིག་སྟོན་ན་ཡང་དེའི་མདུན་དུ་དེའི་དྲུང་དུ་སོ་སོ་རང་ཉིད་འགྲོ་ཐུབ་པའི་ཆེད་དུ། སླེབས་ཐུབ་པའི་ཆེད་དུ་ཨ་ནི་སྨོན་ལམ་རྒྱག་དགོས་རེད་གསུངས། དང་པོ། གང་ལྡན་གྱི་སྣོད་ནི། ཁོང་གི་ཐ་སྙད་ཀྱི་དབང་དུ་བཏང་ན། གང་ལྡན་གྱི་གཞལ་ཡས་ཁང་ན་བཞུགས་པ་དང་། འཆི་འཕོ་བ་སྟོན་པ་དང་། ལྷུམས་ན་བཞུགས་པ་དང་། བལྟམས་པ་དང་། ལྷ་ཡི་གམ་དུ་གཤེགས་པ་དང་། བཟོ་དང་སྒྱུ་རྩལ་སྟོན་པ་དང་། ཁབ་ནས་བྱུང་བ་དང་། རབ་ཏུ་བྱུང་བ་དང་། དཀའ་བ་སྤྱོད་པ་དང་། བྱང་ཆུབ་སྙིང་པོར་གཤེགས་པ་དང་། བྱང་ཆུབ་ཤིང་གི་རྒྱལ་པོའི་དྲུང་དུ་སེང་གེའི་གདན་ལ་བཞུགས་ནས་བདུད་བཏུལ་བའི་དུས་རྣམས་སུ་ཡང་དེ་དག་གི་ཞབས་དྲུང་དུ་དེ་ཁོ་ན་ལྟར་དུས་གཅིག་པར་ཉིད་མཆི་བའོ་ཞེས་གསུངས་པ་དང་ཞེས་བྱས་ནས། ད་མདོར་ན་དང་པོ་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་དབང་དུ་བཏང་ན་ཡང་། མཛད་པ། ད་མཛད་པ་ནང་ནས་གཙོ་བོ་མཛད་པ་12་ཀྱི་དབང་དུ་བཏང་ན་ཡང་། དང་པོ་གང་ལྡན་གནས་ནས་འཕོ་བའི་མཛད་པ་ཟེར་ནས་ཡོད་རེད་བ། དང་པོ་གང་ལྡན་གྱི་གནས་ལ་བཞུགས་བསྡད་པའི་སྐབས་སུ་ཡིན་ན་ཡང་དེའི་མདུན་དུ་སོ་སོ་འགྲོ་ཐུབ་པའི་ཕྱིར། གང་ལྡན་གནས་ནས་ཚུར་འཕོ་ཡོང་བའི་སྐབས་སུ་ཡིན་ན་ཡང་དེའི་མདུན་དུ་འགྲོ་ཐུབ་པ། འཕོ་ནས་ལྷུམས་སུ་ཞུགས་ནས་ནི། ལྷུམས་སུ་ཞུགས་དེ་ནི་སྐུ་བལྟམས་པའི་སྐབས་སུ་ཡིན་ན་ཡང་། སངས་རྒྱས་བཅོམ་ལྡན་འདས་སྐུ་བལྟམས་པའི་སྐབས་སུ། ད་མ་འོངས་པའི་སངས་རྒྱས་རྗེ་བཙུན་བྱམས་པ་མགོན་པོ་སྐུ་བལྟམས་པའི་སྐབས་སུ་ཡིན་ན་ཡང་། དེའི་སྐབས་སུ་དེའི་དྲུང་དུ་སོ་སོ་རང་ཉིད་འགྲོ་ཐུབ་པ། སླེབས་ཐུབ་པ། འོ་དེ་ག་ནང་བཞིན་བྱས་ནས། དེ་ནི་བཟོ་དང་སྒྱུ་རྩལ་སྟོན་པ་དང་། ཨ་ནི་རྒྱལ་པོ་གི་ཁབ་ནས་མར་བྱུང་བ་དང་། རབ་ཏུ་བྱུང་བ་དང་། དེ་ནི་ལོ་6་གི་ལ་སོགས་པའི་དཀའ་བ་སྤྱོད་པ་དང་། དེ་ནི་བྱང་ཆུབ་སྙིང་པོར་གཤེགས་པ་དང་། བྱང་ཆུབ་ཤིང་གི་རྒྱལ་པོ་གི་དྲུང་དུ། བྱང་ཆུབ་ཤིང་ལ་སྐུ་རྒྱབ་གཏད་ནས། དེ་ནི་མཉམ་པར་བཞག་པ་དང་། དེ་ནི་ལ་སོགས་པ། ད་དེ་ནི་མར་རིམ་པ་བཞིན་དུ་སངས་རྒྱས་ཀྱི་མཛད་པ་12་ཡོད་རེད་བ། མཛད་པ་12་ཆ་ཚང་གི་སྐབས་སུ། ཆ་ཚང་སྟོན་པའི་སྐབས་སུ་མཛད་པ་12་ཆ་ཚང་སྟོན་ཡོང་བ། རིམ་པ་བཞིན་དུ་སྟོན་ཡོང་བ་རེད་བ། མཛད་པ་12་རིམ་པ་བཞིན་དུ་སྟོན་པའི་སྐབས་སུ། མཛད་པ་12་རེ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 ་སྟོན་པའི་སྐབས་སུ་ཡིན་ན་ཡང་། སོ་སོ་རང་ཉིད་འདིའི་དྲུང་དུ་སླེབས་ཐུབ་པ་ཤོག་འགྲོ་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས་རེད། འོ་དེ་ཡིན་པ་སོང་ཙང་། འདིའི་འཚང་རྒྱ་བ་དང་འཁོར་ལོ་བསྐོར་བ་དང་མྱ་ངན་ལས་འདས་པ་གཅིག་པོ་མ་ཡིན་པ་བྱས་ནས་ཆ་ཚང་ལ། དཔེར་ན་སངས་རྒྱས་བཅོམ་ལྡན་འདས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་ཡིན་ན་ཡང་། མུ་སྟེགས་ཀྱི་སྟོན་པ་དྲུག་བཏུལ་ནས་ཆོ་འཕྲུལ་བསྟན་ར། མཉན་ཡོད་ལ། ཛེ་ཏའི་ཚལ་དུ་ཆོ་འཕྲུལ་ཆེན་པོ་བསྟན་པ་རེད་བ། དེ་ལྟ་བུའི་གི་ཆོ་འཕྲུལ་ཆེན་པོ་བསྟན་པའི་གི་མཛད་པ་དེ་གནང་བའི་སྐབས་སུ་ཡིན་ན་ཡང་། སོ་སོ་རང་ཉིད་འདིའི་མདུན་དུ་འགྲོ་ཐུབ་པ་ཤོག་དེ་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོ་འཕྲུལ་སྟོན་པའི་གི་མཛད་པ་དེ་ཚང་མ་ཡང་ངས་ལྟ་ཐུབ་པ་ཤོག་ངས་མཇལ་ཐུབ་པ་ཤོག་ཟེར་ནས་ཆོ་འཕྲུལ་འདྲ་མི་འདྲ་བསྟན་ཡོད་རེད་བ། འོ་དེ་འདྲའི་གི་སྨོན་ལམ་རྒྱག་དགོས་རེད་གསུངས། དེ་ག་ནང་བཞིན་འཁོར་ལོ་བསྐོར་བའི་མཛད་པ་འདྲ་བོ་ཡིན་ན་ཡང་། བཀའ་དང་པོ་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་སུ་ཡིན་ན་ཡང་། དེའི་དྲུང་དུ་བདག་རང་ཉིད་འགྲོ་ཐུབ་པ་ཤོག་འགྲོ་ནས་བཀའ་དང་པོ་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་དེ་སོ་སོ་གི་ཨ་མཆོག་གིས་ཉན་ཐུབ་པ་ཤོག་ཐོས་ཐུབ་པ་ཤོག་བསམ་པ་ཅིག་བཀའ་བར་པ་མཚན་ཉིད་མེད་པའི་ཆོས་ཀྱི་འཁོར་ལོ་ཡུལ་ཝཱ་ར་ཎ་སི་ལ་བསྐོར་བའི་སྐབས་སུ་ཡིན་ན་ཡང་། ཁོང་གི་དྲུང་དུ། སངས་རྒྱས་བཅོམ་ལྡན་འདས་ཀྱི་དྲུང་དུ་བདག་རང་ཉིད་འགྲོ་ཐུབ་པ་ཤོག་སླེབས་ཐུབ་པ་ཤོག་བསམ་པ་ཅིག་བཀའ་ཐ་མ་ཡངས་པ་ཅན་དུ་ངེས་དོན་རྣམ་པར་འབྱེད་པའི་ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་སུ་ཡིན་ན་ཡང་། བདག་རང་ཉིད་འདིའི་དྲུང་དུ་འགྲོ་ཐུབ་པ་ཤོག་སླེབས་ཐུབ་པ་ཤོག་ཟེར་ནས། མདོར་ན་སངས་རྒྱས་བཅོམ་ལྡན་འདས་དེ་དག་གི་མཛད་པ་དང་འཕྲིན་ལས་ག་རེ་མཛད་སོང་བ་ ཡིན་ན་ཡང་དེའི་ཞབས་དྲུང་དུ་དེའི་དྲུང་དུ་སོ་སོ་རང་ཉིད་འགྲོ་ཐུབ་པ་དང་སླེབས་ཐུབ་པ་དེ་ལ་འཇུག་ཐུབ་པའི་ཆེད་དུ་སྨོན་ལམ་བརྒྱབ་པ་ཆགས་བསྡད་ཀྱི་ཡོད་གསུངས། འོ་དེ་ད་དེ་གནད་འགག་འདུག་བ། ད་སངས་རྒྱས་ཀྱི་དྲུང་དུ་འགྲོ་ཐུབ་པའི་ད་དཔེར་ན་དེང་སང་གི་དབང་དུ་བཏང་ན་ཨ་ནི་གསུང་ཆོས་ཞུ་རུ་འགྲོ་ཟེར་གྱི་འདུག་བ། བཀའ་ཆོས་ཞུ་རུ་འགྲོ། དབང་ཞུ་རུ་འགྲོ། ཁྲིད་ཞུ་རུ་འགྲོ། ལུང་ཞུ་རུ་འགྲོ་ཟེར་གྱི་འདུག་འོ་དེ་དོན་དག་གཅིག་པ་རེད། ད་དེང་སང་སངས་རྒྱས་བཅོམ་ལྡན་འདས་མེད་ཡིན་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་ཁོང་གི་ད་སྐུ་ཚབ་འདྲ་བོ་བླ་མ་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་དེ་དག་གིས་དབང་གནང་ལུང་གནང་ཁྲིད་གནང་དེ་ག་ནས་གསུང་ཆོས་གནང་བཀའ་ཆོས་གནང་ཡོང་དུས་དེའི་དྲུང་དུ་སོ་སོ་རང་ཉིད་འགྲོ་ཐུབ་པ་དེ་འདྲ་བྱེད་ཀྱི་འདུག་བ། བྱེད་ཀྱི་ཡོད་རེད་བ། དེ་འགྲོ་ཐུབ་པའི་ཆེད་དུ་སོ་སོ་སྨོན་ལམ་རྒྱག་དགོས་རེད་བ། འོ་དེ་འདྲའི་ཆེད་དུ་བཤད་བསྡད་ཀྱི་ཡོད་རེད། ད་དཔེ་བཞག་ན་དེང་སང་གི་དབང་དུ་བཏང་ན་དེ་འདྲའི་འདྲ་བོ་ཞིག་ད་འོ་ན་སངས་རྒྱས་བཅོམ་ལྡན་འདས་དེ་དག་གིས་མ་འོངས་པའི་སངས་རྒྱས་བཅོམ་ལྡན་འདས་ད་ད་ལྟ་གཙོ་བོ་མ་འོངས་པའི་གི་འཇིག་རྟེན་གྱི་སྒྲོན་མ་བཤད་བསྡད་ཀྱི་ཡོད་རེད་བ། ད་འདས་པའི་གི་འཇིག་རྟེན་སྒྲོན་མ་ནི་བྱོན་ཟིན་པ་རེད། དེ་ཡིན་དུས་ཙང་ནི་འདི་ལོག་མ་རེད་བ། དེ་ག་ནང་བཞིན་བྱས་ནས་ད་ལྟ་བའི་གི་སངས་རྒྱས་བཅོམ་ལྡན་འདས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་འདྲ་བོ་ཡིན་ན་སྐུ་མྱ་ངན་ལས་འདས་ནས་ལོ་2500་ལྷག་ཕེབས་ཟིན་པ་ཡིན་དུས་འཚང་རྒྱས་ཟིན་པ་རེད། འཁོར་ལོ་བསྐོར་ས་རེད། མྱ་ངན་ལས་འདས་ཟིན་རེད། འདིའི་དྲུང་དུ་འགྲོ་བསྡད་ཡ་གང་ཡང་ཡོད་མ་རེད་བ། དེ་ཡིན་པ་སོང་ཙང་ད་ལྟ་སྐབས་སུ་བབ་པ་དམིགས་སུ་བཀར་ནས་མ་འོངས་པའི་གི་སངས་རྒྱས་རྣམས་ལ་སྦྱར་བཞག་ཡོད། མ་བྱོན་པའི་གི་འཇིག་རྟེན་སྒྲོན་མ་རྣམས་ལ་སྦྱར་ཡོད། མ་བྱོན་པའི་འཇིག་རྟེན་སྒྲོན་མ་གཞི་ནས་འབྱོན་ཡ་མ་འོངས་པ་ལ་བྱོན་ཡ་རེད་བ། དེ་ཡིན་པ་སོང་ཙང་དེའི་དྲུང་དུ་སོ་སོ་སྐྱེ་ཡ་ཡོད་རེད། དེའི་དྲུང་དུ་སོ་སོ་འགྲོ་ཡ་ཡོད་རེད། དེའི་དྲུང་དུ་སོ་སོ་སླེབས་ཡ་སླེབས་ཀྱི་རེད་བ། སླེབས་ཐུབ་ཀྱི་རེད་བ། སྨོན་ལམ་བརྒྱབ་བཞག་ན། དེ་ཡིན་པ་སོང་ཙང་དུས་གསུམ་གྱི་སངས་རྒྱས་ཀྱི་ནང་ནས་ད་ལྟ་སྐབས་སུ་བབ་དམིགས་སུ་བཀར་ནས་མ་བྱོན་པ། གང་ཡང་མ་བྱོན་པ་འཇིག་རྟེན་གྱི་སྒྲོན་མ་མ་འོངས་པའི་གི་སངས་རྒྱས་རྣམས་ལ་རྐང་བཙུགས་ནས་འདི་སྨོན་ལམ་བརྒྱབ་བཞག་པ་དེ་འདྲ་ཆགས་བསྡད་ཀྱི་ཡོད་ཟེར། འོ་དེ། གོ་དགོས་རེད། དེ་ཡང་ང་རང་ཚོ་ནམ་རྒྱུན་ནས་སྨོན་ལམ་རྒྱག་དུས་འདི་ལྟར་བགྱིས་པའི་བསོད་ནམས་དཔག་མེད་ཀྱིས། དམྱལ་བ་ཡི་དྭགས་དུད་འགྲོ་ལྷ་མ་ཡིན། གནས་ངན་ལེན་པ་རྟག་ཏུ་སྤང་བྱས་ནས། རྒྱལ་བ་བྱམས་པའི་ཞབས་དྲུང་སྐྱེ་བར་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད་རེད་བ། རྒྱལ་བ་བྱམས་པ་གི་སྨོན་ལམ་འདི་འདོན་ཟིན་པའི་རྗེས་སུ་རྒྱལ་བ་བྱམས་པའི་ཞབས་དྲུང་སྐྱེ་བར་ཤོག་རྒྱལ་བ་བྱམས་པ་མ་འོངས་པའི་གི་སངས་རྒྱས་རྒྱལ་བ་བྱམས་པའི་གི་ཞབས་ཀྱི་དྲུང་དུ་སོ་སོ་རང་ཉིད་སྐྱེ་བར་ཤོག་ཁོང་གི་དྲུང་དུ་སྐྱེས་ནས་ད། དོན་དག་ལ་ཞབས་དྲུང་དུ་སྐྱེ་བར་ཤོག་ཟེར་བ་དང་ཞབས་དྲུང་དུ་ང་འགྲོ་ཐུབ་པར་ཤོག་ཟེར་བ་དང་ངས་རྒྱལ་བ་བྱམས་པའི་གི་ཞབས་དྲུང་དུ་སླེབས་པར་ཤོག་ཟེར་བ་དང་རྒྱལ་བ་བྱམས་པའི་གི་འཁོར་གྱི་ཐོག་མ་ཉིད་དུ་སྐྱེ་བར་ཤོག་ཟེར་དོན་དག་དེ་ཚོ་ཚང་མ་ཡང་ཚིག་བེད་སྤྱོད་བཏང་སྟངས་ཁ་ཁ་ཅིག་རེད་མ་གཏོགས་དོན་དག་གཅིག་པ་གཅིག་རྐྱང་རེད་བ། འོ་འདུག་བྱས་ནས་ད་དེ་ལྟ་བུའི་གི་སངས་རྒྱས་བཅོམ་ལྡན་འདས་མ་འོངས་པའི་གི་སངས་རྒྱས་བཅོམ་ལྡན་འདས་རྗེ་བཙུན་བྱམས་པ་མགོན་པོ་ལྟ་བུ་ཅིག་གིས་འཚང་རྒྱ་བ་དང་འཁོར་ལོ་བསྐོར་མྱ་ངན་ལས་འདས་པ་དེའི་མཛད་པ་དེ་ཚོ་གནང་ཡོང་དུས་སོ་སོ་དེའི་དྲུང་དུ་འགྲོ་ནས་ཨ་ནི་ག་རེ་གི་ཆེད་དུ་འགྲོ་གི་ཡོད་རེད་ཟེར་ན། ད་གཙོ་བོ་ཨ་མ་དེ་ག་རེ་ཆོས་དམ་པའི་ཆོས་ཀྱི་ཉན་ཡག་གི་ཆེད་དུ་དམ་པའི་ཆོས་དེ་ཞུ་བའི་གི་ཆེད་དུ་ཨ་ནི་འགྲོ་གི་ཡོད། ད་དེ་ག་རང་རེད་བ། གཙོ་བོ་ག་རེ་བཟང་པོ་སྤྱོད་པའི་གི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་བཟང་པོ་གི་སྤྱོད་པ་དེ་ཉིད་ལ་ཐོས་བསམ་སྒོམ་གསུམ་བྱེད་པའི་གི་ཆེད་དུ་འགྲོ་གི་ཡོད། རྒྱལ་སྲས་བྱང་ཆུབ་སེམས་དཔའི་གི་བཟང་པོ་སྤྱོད་པ་དེ་ཨ་ནི་མ་ཐོས་པ་དེ་ཚོ་ཐོས། ཐོས་པ་དེ་ཚོ་ལ་སོ་སོ་བསམ། བསམ་པ་དེ་ཚོ་ཉམས་སུ་བླངས་ནས་ཨ་ནི། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དེ་དག་གི་མདུན་དྲུང་དུ། ཁ་སང་གོང་དུ་ཡོད་རེད་བ། བྱང་ཆུབ་སྤྱོད་པ་སྤྱོད་ཅིང་ལྟ་བར་གྱིས། འོ་དེ་མགོན་པོ་ཀུན་གྱི་དྲུང་དུ་སོ་སོ་རང་ཉིད་ཀྱི་བྱང་ཆུབ་ཀྱི་སྤྱོད་པ་དེ་ཚོ་སྤྱོད། བཟང་པོ་སྤྱོད་པ་ལ་ཉམས་ལེན་བྱེད། དེ་ལྟ་བུའི་ཁོང་གི་མདུན་ལ་དེ་འདྲ་བྱེད་པ་ལ་སོགས་པ་དེ་འདྲའི་གི་ཆེད་དུ་འགྲོ་གི་ཡོད། དེ་ག་ང་རང་ཚོ་དེང་སང་ལྟད་མོ་ལྟ་ག་འགྲོ་བསྡད་པ་ནང་བཞིན་མ་ཡིན་པ་བྱས། ལྟད་མོ་ལྟ་ག་འགྲོ་དེ་འདྲའི་འདྲ་བོ་མ་ཡིན་པ་བྱས་ནས་དམ་པའི་ཆོས་ཉན་པའི་ཆེད་དུ་ཡིན། དེའི་ཞོར་ལ་ད་མགོན་པོ་ཀླུ་སྒྲུབ་ལ་སོགས་པ་ག་རེ་སོང་ཟེར་ན་སངས་རྒྱས་བཅོམ་ལྡན་འདས་དེ་དག་ལ་མཆོད་པ་ཕུལ་ཡའི་ཆེད་དུ་འགྲོ་གི་ཡོད། ཕྱག་འཚལ་བའི་ཆེད་དུ་འགྲོ་གི་ཡོད། བསྟོད་པ་ཕུལ་ཡའི་ཆེད་དུ་འགྲོ་གི་ཡོད། སངས་རྒྱས་བཅོམ་ལྡན་འདས་དེ་དག་ལ་ཨ་ནི་སྐོར་བ་རྒྱག་པའི་གི་ཆེད་དུ་འགྲོ་གི་ཡོད་ཟེར་ནས། སངས་རྒྱས་བཅོམ་ལྡན་འདས་དེ་དག་ལ་དེ་ནི་ཁོ་ལུས་ངག་གི་ཞབས་ཏོག་ཕུལ་ཡའི་གི་ཆེད་དུ་འགྲོ་གི་ཡོད་ཟེར་ནས། ད་མདོར་ན་སངས་རྒྱས་བཅོམ་ལྡན་འདས་ལ་དེ་འདྲའི་གི་ད་སོ་སོ་དམ་པའི་གི་ཆོས་ཀྱི་ཉམས་ལེན་བྱེད་པའི་གི་ཆེད་དུ་སངས་རྒྱས་བཅོམ་ལྡན་འདས་དེ་དག་གི་དྲུང་དུ་སོ་སོ་རང་ཉིད་སླེབས་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། ད་སངས་རྒྱས་བཅོམ་ལྡན་འདས་དེ་དག་གི་དྲུང་དུ་སོ་སོ་རང་ཉིད་ཅིག་སླེབས་ཚར་བ་ཡིན་ན། དེ་སངས་རྒྱས་ཟེར་ཡ་དེ་གཞན་དང་མ་འདྲ་བ་ཡིན་པ་སོང་ཙང་རང་བཞིན་གྱིས་སོ་སོ་གི་དམ་པའི་གི་ཆོས་ཀྱི་ཉམས་ལེན་དེ་ཚོ་ཡིན་ན་ཡང་རང་བཞིན་གྱིས་རེད་འགྲོ་གི་རེད་གསུངས་རེད། དང་པོ་ཁོ་རང་ང་ཚོ་སངས་རྒྱས་བཅོམ་ལྡན་འདས་དེ་དག་གི་དྲུང་དུ་འགྲོ་མ་ཐུབ་རོ། འགྲོ་མ་ཐུབ། འགྲོ་ཡ་གི་ཆེད་དུ་སོ་སོ་འཇུག་མ་ཐུབ། འགྲོ་ཡ་ཆེད་དུ་འཇུག་མ་ཐུབ་དུས་འགྲོ་མ་ཐུབ། འགྲོ་མ་ཐུབ་དུས་སངས་རྒྱས་བཅོམ་ལྡན་འདས་དེ་དག་གི་དྲུང་དུ་ང་ཚོ་སླེབས་ཀྱི་ཡོད་མ་རེད། མ་སླེབས་དུས་ཙང་ནས་དེ་ནི་ང་ཚོ་དེ་འདྲ་ཅིག་ལྷག་འགྲོ་གི་རེད་བ། དེ་ཡིན་པ་སོང་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་དྲུང་དུ་དང་པོ་སྨོན་ལམ་ག་རེ་རྒྱག་དགོས་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་དྲུང་དུ་འགྲོ་བ་ལ་འཇུག་པའི་ཆེད་དུ་སྨོན་ལམ་རྒྱག་ཡ་དེ་གནད་འགག་ཆགས་བསྡད་ཡོད་རེད་གསུངས། འོ་དེ་ཡིན་པ་སོང་ཙང་འོ་དེ་འདྲའི་ཅིག་བྱས་ན། འོ་དེ་ད་དེ་ཤོ་ལོ་ཀ་ཚིག་རྐང་བཞི་པོ་དེ་གི་དོན་དག་ད་མ་གོ་བ་ཅིག་གང་ཡོད་མ་རེད། ལས་སླ་པོ་རེད། ང་རང་ཚོ་ཚང་མ་ཚིག་གི་ཡང་ལས་སླ་པོ་རེད། དོན་དག་ཡང་ལས་སླ་པོ་རེད། བསམ་གྱིས་མི་ཁྱབ་པ་ཡང་གང་ཡང་ཡོད་མ་རེད། ཇི་མ་ཇི་བཞིན་ཚིག་དངོས་བསྟན་དེ་ག་རང་རེད། འོ་དེ་འདྲས་བྱས་ནས་ད་དེ་གི་ཤོ་ལོ་ཀ་དེ་དོན་དག་ག་རེ་བསྟན་དགོས་ཟེར་ན། དེ་བཞིན་གཤེགས་པའི་ཐད་དུ་འགྲོ་བ་ལ་འཇུག་པ། འོ་ད་དེ་བཞིན་གཤེགས་པ་ཟེར་དེ་འཇིག་རྟེན་གྱི་སྒྲོན་མ་ལ་གོ་དགོས་རེད་བ། འོ་འཇིག་རྟེན་གྱི་སྒྲོན་མ་ཟེར་དེ་བཞིན་གཤེགས་པ་དོན་དག་གཅིག་པ་རེད། འདི་དེ་བཞིན་གཤེགས་པ་ཟེར་དུས་དོན་དག་ལ་སངས་རྒྱས་ཀྱི་མཚན་གྱི་རྣམ་གྲངས་རེད་བ། སངས་རྒྱས་བཅོམ་ལྡན་འདས་དེ་གི་དེ་བཞིན་དུ་གཤེགས་པ། འོ་དེ་བཞིན་གཤེགས་པ་ཡིན་པ་སོང་ཙང་། སངས་རྒྱས་བཅོམ་ལྡན་འདས་ལ་མཚན་གཞན་དེ་བཞིན་གཤེགས་པ་ཡང་ཟེར་དགོས། འོ་ད་དེ་ཡི་ཐད་དུ་འགྲོ་བ་ལ་འཇུག་པའི་ཆེད་དུ་སྨོན་ལམ་རྒྱག་གི་ཡོད།